རིམ་ཞེས་པ་དེ་རྣམ་པ་གསུམ་ཡོད་པ་ལས། ད་རང་བྱིན་རླབས་ཀྱི་རྫོགས་རིམ་ད་ཁ་སང་གོང་དུ། དེ་ནས་ནཱ་རོ་ཆོས་དྲུག་གི་དབང་དུ་བྱས་པ་ཡིན་ན། ད་ཅིག་ནཱ་རོ་ཆོས་དྲུག་དེ་ཆ་ཚང་མ་འདྲ་ཅིག་དེ་ནས་ཟེར་ན་ད་ཞུས་གྲུབ་པ་འདྲ་ཅིག་རེད། ད་འདིའི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། རང་བྱིན་རླབས་དེ་ལ་དེ་ནས་རྩ་རླུང་ཐིག་ལེ་གི་རྣལ་འབྱོར་དང་ནི་དེ་ནས་གཏུམ་མོའི་རྣལ་འབྱོར། དེ་ནང་བཞིན་ཅན་གྱི་རང་བྱིན་རླབས་སྒྱུ་ལུས་ཀྱི་རིམ་པ་གསུངས། དེ་ནས་དེ་འདྲ་ཟེར་ནས་བཤད། དེ་ནས་སྒྱུ་ལུས་དེ་ལ་ཡང་ཅིག་སྒྱུ་ལུས་དངོས་དང་ནི་སྒྱུ་ལུས་ཀྱི་ཡན་ལག་གི་གདམས་པ། འོ་དེ་འདྲ་ཟེར་ནས་བཤད། དེ་ནས་ད་ཆ་ཚང་མ་ཅིག་གོང་དུ་ཞུས་གྲུབ་པ་རེད། ད་དེ་རིང་འདི་ནས་མར། དེ་ནས་འོད་གསལ་ཕྱག་ཆེན་གྱི་རྫོགས་རིམ་ཞེས་པ་དེ་རེད། འོད་གསལ་ཕྱག་ཆེན་གྱི་རྫོགས་རིམ་ཞེས་པ་དེ་ལ་ཡང་འོད་གསལ་སྒོམ་པའི་རྣམ་དབྱེ་བཤད་པ་དང་འོད་གསལ་སྒོམ་ཚུལ་བཤད་པ་གཉིས་ཡོད་པ་གི་ནང་ནས་དང་པོ་འོད་གསལ་གྱི་རྣམ་དབྱེ་བཤད་ལ་རེད། དེ་ནས་རྒྱུད་སྡེ་རྣམས་ལས་འོད་གསལ་ལྷན་ཅིག་སྐྱེས་པ་ལ་བསྔགས་པ་བརྗོད་པ་ཤིན་ཏུ་མང་ཞིང་། ཁྱད་པར་དུ་འདི་ཉིད་སྔགས་དང་ལྷ་ལ་སོགས་པ་ཐམས་ཅད་ཀྱི་བདག་ཉིད་དུ་བཤད་དེ་གསུངས། ད་འོད་གསལ་ལྷན་ཅིག་སྐྱེས་པ་ཟེར་ན་ད་ཕ་རྒྱུད་པའི་སྐབས་ནས་བཤད་པ་ཡིན་ན་འོད་གསལ་ཟེར་ནས་ལབ་གི་ཡོད་རེད། མ་རྒྱུད་པའི་སྐབས་ནས་བཤད་པ་ཡིན་ན་ལྷན་ཅིག་སྐྱེས་པ་ཟེར། ལྷན་ཅིག་སྐྱེས་དགའ་ཟེར་ནས་བཤད་གི་ཡོད་རེད། ད་འདི་ལ་དེ་ནས་མདོ་རྒྱུད་ད་ར་རྒྱུད་སྡེ་ཐམས་ཅད་ཀྱི་སྐབས་ནས་ད་སྤྱིར་བཏང་གི་དེ་ནས་རྒྱུད་སྡེ་དེ་གི་ནང་ནས་ཀྱང་ན་ད་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་ཟེར་དགོས་ཡོད་རེད། ད་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་འོད་གསལ་ལྷན་ཅིག་སྐྱེས་པ་ལ་བསྔགས་པ་བརྗོད་པ་ཤིན་ཏུ་མང་ཞིང་། ཤིན་ཏུ་མང་བ་ཙམ་དུ་མ་ཟད། ད་དོན་དམ་པ་གི་སྔགས། དོན་དམ་པ་གི་ལྷ། དེ་ལ་སོགས་པ་ཐམས་ཅད་ཀྱང་ནི་དེ་ནི་མཐར་གཏུགས་ན་འོད་གསལ་འདི་ག་རང་རེད་དེ་ཡོད་རེད་གསུངས་པ་རེད། དེ་ནི་རྒྱུད་བརྟག་གཉིས་ལས་སྤྲོས་པ་མེད་པའི་རང་བཞིན་ལ། ལྷ་དང་སྔགས་ནི་ཡང་དག་གནས་ཞེས་དང་། དེ་ནི་སྔགས་བཟླས་དེ་དཀའ་ཐུབ་དང་དེ་སྦྱིན་སྲེག་དེ་ནི་དཀྱིལ་འཁོར་ཅན་དང་དེ་ནི་དཀྱིལ་འཁོར་ཉིད་ཅེས་སོ། འོ་འདི་འདྲའི་གསུང་ག་རེད། ད་འདི་གི་ད་ལྟ་དེ་སྔགས་དེ་ནི་སྔགས་བཟླས་དེ་དཀའ་ཐུབ་དང་དེ་སྦྱིན་སྲེག་གསུངས་འདུག་ད་དེ་གི་དེ་སྒྲ་སྙོག་ས་དེ་ཆ་ཚང་དེ་དེ་ནི་འོད་གསལ་ཟེར་ན་འདྲ། ལྷན་ཅིག་སྐྱེས་པ་ཟེར་ན་འདྲ། སེམས་ཀྱི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འདྲ། ད་དེ་ལ་གོ་ནུ་གི་ཡོད་པ་རེད་བ། དེ་ཡིན་དུས་དེ་ལ་ད་འདི་ལ་ད་རང་གི་ཁ་སྦྱོར་དྲི་མེད་ཀྱི་འགྲེལ་བ། འགྲེལ་བ་ཁ་སྦྱོར་དྲི་མེད་དེ་གི་ནང་ལོགས་ནས་ཚུར་བཤད་ཡིན་དུས་དེ་ལ་ད་སྔགས་ཀྱི་བཟླས་མེད། དཀའ་ཐུབ་མེད་དང་སྦྱིན་སྲེག་མེད། དཀྱིལ་འཁོར་པ་ཡང་མེད་ཅིང་དཀྱིལ་འཁོར་ཡང་ནི་མེད། དེ་ནི་སྔགས་བཟླས་དེ་དཀའ་ཐུབ་དང་དེ་སྦྱིན་སྲེག་དེ་ནི་དཀྱིལ་འཁོར་པ་དང་དེ་ནི་དཀྱིལ་འཁོར་ཉིད་གསུངས། ད་དེ་འདྲ་ཟེར་ནས་གསུངས་འདུག་ད་དེ་གོང་འོག་དེ་མར་འགྲེལ་བཞག་ན་ཧ་ཅང་ཁ་གསལ་པོ་འདྲ་ཅིག་རེད་དེ་ཡོད་རེད། ད་ངོ་མའི་དོན་དམ་པ་གི་དབང་དུ་བྱས་པ་ཡིན་ན་དེ་ནི་སྔགས་བཟླ་བ་དང་དཀའ་ཐུབ་སྤྱད་པ་དང་སྦྱིན་སྲེག་བྱེད་པ་དང་དཀྱིལ་འཁོར་དང་དཀྱིལ་འཁོར་གྱི་དཀྱིལ་འཁོར་པ་གི་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་དང་། དེ་ཚོ་ཐམས་ཅད་དེ་གང་ཡང་ཡོད་མ་རེད་ཟེར་གི་རེད། དོན་དམ་པ་གི་དེ་ནི་ནང་གི་སྦྱིན་སྲེག་ཟེར་ན། དོན་དམ་པ་གི་དཀྱིལ་འཁོར་ཟེར་ན། དཀྱིལ་འཁོར་པ་ཟེར་ན། དེ་ནི་སྔགས་བཟླ་བ་ཟེར་ན། དཀའ་ཐུབ་ཟེར་ན། ད་ཡོངས་སུ་རྫོགས་པ་དེ་ངོ་མས་ཟེར་ན་དེ་ནི་ད་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་ཆོས་ཉིད་མཉམ་པ་ཉིད་འོད་གསལ་བ་གི་ཡེ་ཤེས་འདི་ག་རང་གི་སྟེང་ན་དོན་ཟེར་ན་འབབ་འགྲོ་གི་ཡོད་རེད། དེ་མ་གཏོགས་ཡོད་མ་རེད་གསུངས། དེ་ནི་དེ་ནི་སྔགས་བཟླས་དེ་དཀའ་ཐུབ་དང་དེ་སྦྱིན་སྲེག་ཟེར། ད་སྔགས་བཟླ་བ་དང་དཀའ་ཐུབ་དང་སྨྱུང་གནས་ལ་སོགས་པ་སྲུང་བ་གི་དཀའ་ཐུབ་སྤྱད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་བསྲེག་རྫས་འབུལ་བ་ལ་སོགས་པ་གི་སྦྱིན་སྲེག་བྱེད་པ་དང་། དེ་ནས་དཀྱིལ་འཁོར་པ་དང་ནི་དཀྱིལ་འཁོར་དེ་ཚོ་ཐམས་ཅད་ཀྱང་ནི་དེ་ནས་འདི་གི་སེམས་ཉིད་འདི་གཅིག་པོ་རེད་གསུང་བ་རེད། ནི་མདོར་བསྡུས་ནས་ནི་སེམས་ནི་འདུས་པའི་ངང་ཚུལ་ཅན་ནོ། དེ་ཁོ་ན་ཉིད་ཤེས་པས་སྔགས་བཟླ་བར་མི་བྱའོ། དཀའ་ཐུབ་མི་བྱའོ། སྦྱིན་སྲེག་མི་བྱའོ། དཀྱིལ་འཁོར་པའི་ལྷ་ཡི་ཚུལ་གྱིས་བསྒོམ་པར་མི་བྱའོ། དཀྱིལ་འཁོར་ཡང་མ་ལུས་པ་བསྒོམ་པར་མི་བྱའོ་གསུངས། དེ་ནས་དེ་ནི་ད་དེ་ཁོ་ན་ཉིད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་གང་ཟག་ཡིན་ན་དེ་ཁོ་རང་གི་ནང་ན་དེ་ནི་ཚང་མ་དེ། ད་འདུ་དེ་ཡོད་རེད། ད་དོན་དམ་པ་གི་ལྷ་ཡང་དེ་རེད། དོན་དམ་པ་སྔགས་ཡང་དེ་རེད། དོན་དམ་པ་སྦྱིན་སྲེག་ཡང་དེ་རེད་དེ་ཡོད་རེད་བ། དེ་འདྲ་འདུག་དེ་འདྲའི་གང་ཟག་དེ་ཉིད་ཀྱིས་དེ་ནི་དཀའ་ཐུབ་སྤྱད་རྒྱུ་དང་སྦྱིན་སྲེག་སྤྱད་རྒྱུ་ལ་སོགས་པ་གང་ཡང་མི་དགོས་གསུངས། རྒྱུ་མཚན་ཅི་ལ་རེད་ཟེར་དུས་ཇི་ལྟར་ཞེ་ན་གང་གི་ཕྱིར་དེ་ཉིད། དེ་ཉིད་དེ་ནི་སྔགས་བཟླས་པའོ། དེ་ཉིད་ནི་དཀའ་ཐུབ་བོ། དེ་ཉིད་ནི་དཀྱིལ་འཁོར་པའི་ལྷ་ཡི་ཚུལ་ལོ། དེ་ཉིད་ནི་དཀྱིལ་འཁོར་རོ་གསུངས། དེ་ནི་ད་ར་ཁ་སྦྱོར་དྲི་མེད་ཀྱི་ནང་ན་འདི་འདྲ་བྱས་ནས་གསུང་གི་ཡོད་རེད། མདོ་རྒྱུད་ཐམས་ཅད་འདི་ཉིད་རྟོགས་པ་ལ་སྦྱོར་བའི་ཕྱིར་དུ་གསུངས་པར་བཤད་དེ་ཟེར། ད་མདོ་གི་སྐབས་སུ་བཤད་འདུག་རྒྱུ་ཡང་ན་མདོ་གི་སྐབས་སུ་ད་འགི་གི་ད་ཅིག་ལྟ་བ་འདྲ་ཅིག་དེ་ནས་བསམ་བློ་བཏང་བ་ཡིན་ན་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཡེ་ཤེས་ཟེར་རྒྱུ་འདྲ་འདྲ། དེ་ནས་སྤྱོད་པ་འདྲ་ཡིན་པ་ཡིན་ན་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་དངོས་པོ་བཞི་ལ་སོགས་པ་དེ་འདྲ་གི་རྣམ་གཞག་ཧ་ལས་པ་མང་པོ་ཅིག་བཤད་ཡོད། དེ་མ་དགོས་ལུགས་ཀྱི་དེ་ནས་ཐེག་པ་འོག་མ་གི་སྐབས་ནས་ནི་དེ་ནས་ད་སོ་སོར་ཐར་པ་ནས་བཟུང་དེ་ནས་ད་མདོར་ན་བླ་མེད་ཀྱི་རྒྱུད་སྡེ་གི་བར་གྱི་མདོ་དང་རྒྱུད་ཐམས་ཅད་ཀྱི་ནང་ནས་ག་རེ་བཤད་པ་ཆ་ཚང་མ་དེ་འོད་གསལ་འདི་ཉིད་རྟོགས་པར་བྱ་བའི་གི་ཐབས་སུ་གསུངས་པ་ཡིན་གསུངས་པ་རེད། རིམ་ལྔར་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་གི་ནང་ན། སྣ་ཚོགས་མདོ་དང་རྒྱུད་རྣམས་སུ། དེ་ཉིད་གང་ཞིག་ཉེར་བསྟན་པ། ཐམས་ཅད་སྟོང་པ་འདི་ཉིད་ལས། དེ་ནི་གཞན་དག་མ་གསུངས་སོ་གསུངས། དེ་འདྲ་གསུངས་པ་རེད། ད་དེ་ཡིན་དུས་དེ་ལ་ད་འདི། སློབ་དཔོན་ཀླུ་བཟང་མཆོག་གིས་མཛད་ལེ་རེད་ཟེར་གྱི་དེ་རིམ་ལྔ་གི་འགྲེལ་བ་ཅིག་འདུག་ད་དེའི་ནང་ན་འདི་བཤད་ཡིན་དུས་དེ་ལ། སྣ་ཚོགས་མདོ་དང་རྒྱུད་ལས་ནི་ཞེས་པ་མདོ་སྣ་ཚོགས་དང་རྒྱུད་སྣ་ཚོགས་ལས་གསུང་གི་འདུག་ཟེར། དེ་ནི་ད་ག་རེ་གསུང་གི་འདུག་ཟེར་དུས་དེ་བཞིན་གང་ཞིག་ཉེར་བསྟན་པ་ཞེས་པ་ནི་དེ་བཞིན་གང་བསྟན་པ་དེ་ཐམས་ཅད་སྟོང་པའོ་ཟེར་དེ་ནི་ད། མདོ་སྣ་ཚོགས་དང་རྒྱུད་སྣ་ཚོགས་ཀྱི་ནང་ནས་ག་རེ་བཤད་པ་དེ་ཐམས་ཅད་དེ། ད་ཡོངས་སུ་རྫོགས་པ་དེ་དེ་ནི་སྟོང་ཉིད་འདི། འདི་རྐྱང་རྐྱང་དེ་འདྲ་ཟེར་ནི་ད། འདི་ལ་སྦྱོར་བ་འདི་ལ་འབབ་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་གསུང་བ་རེད། དེ་གསུངས་དུས་དེ་ལ་ད་འདི་གི་ག་ཟེར་དགོས་རེད་ཅིག་ད་ཐེག་པ་ཆེན་པོ་གི་དེ་ནས་མདོ་སྡེ་གི་སྟོང་ཕྲག་8་པ་ལ་སོགས་པ་དང་མདོ་སྣ་ཚོགས་པ། དེ་ནང་བཞིན་ཅན་གྱི་བྱ་བ་དང་སྤྱོད་པ་དང་རྣལ་འབྱོར་གྱི་རྒྱུད་ལ་སོགས་པ་གི་རྒྱུད་སྡེ་སྣ་ཚོགས་པ་དེ་སོགས་ཐམས་ཅད་ཀྱི་སྐབས་ནས་དེ་ནས་ད་ཐབས་དང་རྣམ་པ་སྣ་ཚོགས་པ་ཐབས་དེ་ནས་ལམ་སྒོམ་པ་སྣ་ཚོགས་པ་དེ་འདྲ་ཅིག་གསུང་གི་ཡོད་པ་རེད། དེ་སོགས་ཐམས་ཅད་དེ་ད་མཐར་གཏུགས་ན་སྟོང་ཉིད་འདི་གཅིག་པོ་མ་གཏོགས་དེ་ནས་ཡོད་མ་རེད། སྟོང་ཉིད་འདི་གཅིག་པོ་གི་སྟེང་ནས་འབབ་པར་བྱ་བ་གི་ཕྱིར་དུ་གསུངས་པ་རེད་གསུངས། གི་བྱང་ཆུབ་སྤྱོད་འཇུག་ཆེན་མོ་གི་ནང་ན་ཡང་ན་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཏེ་གསུངས་ནས་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསླབ་ཟེར་ནས་གསུང་གི་ཡོད་རེད་བ། དེ་ནང་བཞིན་རེད། དེ་ནང་བཞིན་ཅན་གྱི་དེ་ནས་མདོ་སྡུད་པ་དེ་སོགས་ཐམས་ཅད་ཀྱི་ནང་ནས་བཤད་ཡོང་དུས་ཡང་ན་དེ་ནས་ད། དམུས་ལོང་མིག་མེད་པ་བྱེ་བ་ཕྲག་བརྒྱ་དག་ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པར་ནུས་མ་ཡིན། དེ་བཞིན་ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་ཡི། གསུངས་དོན་ནི་ད་རང་གི་ཕ་རོལ་ཏུ་ཕྱིན་པ་ལྔ་པོ་དེ་སོགས་ཐམས་ཅད་ཀྱང་ནི་དེ་ནི་ཤེས་རབ་ཀྱི་དེ་ནི་མིག་དང་བྲལ་བ་ཡིན་ན། དེ་ནི་ཐར་པའི་གྲོང་ཁྱེར་དུ་བགྲོད་པར་ནུས་པ་མ་རེད་གསུངས་དོན་ནི་དེ་འདྲ་ཟེར་ནས་གསུང་གི་ཡོད་པ་རེད། ད་དེ་ནང་བཞིན་ཟེར་དེ་ནི་ང་ཚོས་དེའི་གི་ད་ཅིག་ཤེར་ཕྱིན་མངོན་རྟོགས་རྒྱན་གྱི་མཆོད་བརྗོད་བཤད་ཡོང་དུས་ཡང་ནི་དེ་ནི་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་ཟེར་དེ་ནི་དེ་ནི་འཕགས་པ་བཞི་ཀ་གི་འཕགས་པ་བཞི་ཀ་གི་གོ་འཕང་དེ་ཚོ་ཐམས་ཅད་ཀྱང་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྐྱང་རྐྱང་གི་སྟེང་ནས་དེ་རུ་ཟེར་དེ་ནི་ད་འགྲོ་དགོས་ཀྱི་ཡོད་རེད་གསུངས་དེ་ནི་དེ་ནི་དེ་ལ་ཡུམ་ཟེར་ནས་བཤད་ཀྱི་ཡོད་པ་དང་འཕགས་པ་ལྷ་གི་ཞི་སྒོ་གཉིས་མེད་འཕགས་བཞིའི་ཡུམ་གསུངས་དེ་ནི་ད་ཞི་བའམ་ཐར་བ་ཐོབ་པར་བྱེད་པའི་གི་སྒོ་གཉིས་པ་མེད་པ་གསུངས་དེ་ནི་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཟེར་བཤད་ཀྱི་ཡོད་དུས་དེ་ཚོ་ཐམས་ཅད་ཀྱི་མཐར་གཏུགས་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན་འཕགས་པ་བཞི་ཀ་འདི། འཕགས་པ་བཞིའི་གོ་འཕང་ག་རེ་ཐོབ་དགོས་ཀྱི་ཡོད་ན་ཡང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་འདྲ་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་ཤེས་རབ་ལ་བརྟེན་དགོས་ཀྱི་ཡོད་པ་ཅིག་བཤད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་འཕགས་པ་བཞི་ཀ་གི་ཡོན་ཏན་ཐམས་ཅད་ཀྱང་ནི་དེ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྟེང་ནས་དེ་རུ་སོང་ནས་གསུང་གི་ཡོད་གསུངས་ནས་དེ་བཤད་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ནི་ད་བསྟན་དུས་དེ་ལ་དེ་ནི་བསྟན་ལུགས་ཅི་རིགས་པ་གི་སྒོ་ནས་བསྟན་གྱི་ཡོད་པ་དཔེར་ན་ངེད་ཀྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེ་ཚོ་གི་གྲུབ་མཐའི་སྐབས་ནས་བཤད་ཀྱི་ཡོད་དུས་དེ་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་རགས་ཤོས་ཟེར་དགོས་ན་འདྲ་ད་འདྲ་གང་ཟག་གི་བདག་མེད་ཅིག་དེ་རུ་སོང་ནས་བསྟན་གྱི་ཡོད་པ་དང་། དེ་ནས་ཡང་དེ་ནས་ད་སེམས་ཙམ་པ་དེ་ཚོ་ཐམས་ཅད་ཀྱི་གྲུབ་མཐའ་གི་ནང་ནས་གཟུང་བ་རང་བཞིན་མེད་པ་ཙམ་ཞིག་བསྟན་གྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་དབུ་མ་གི་གྲུབ་མཐའ་ད་ཅིག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་འབེབས་པར་བྱེད་པའི་གི་དབུ་མ་རིགས་ཚོགས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་བཀའ་དང་བསྟན་བཅོས་ཀྱི་ནང་ནས། དེ་ནས་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་རང་བཞིན་ཙམ་ཞིག་ལ་དེ་རུ་སོང་ནས་བསྟན་གྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་བཀའ་ཐ་མ་དང་ནི་དེ་ནང་བཞིན་ཅན་གྱི་དེ་ནས་མགོན་པོ་ཀླུའི་བསྟོད་ཚོགས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་དེ་ནས་སྤྲོས་པ་དང་བྲལ་བ་གི་མེད་དགག་རྐྱང་བ་ཙམ་མ་ཡིན་པར་སྤྲོས་པ་དང་བྲལ་བའི་ཁྱད་པར་དུ་བྱས་པའི་འོད་གསལ་བའི་ཡེ་ཤེས་བསྟན་གྱི་ཡོད་པ་དང་། ད་དེ་ཡང་ནི་གོང་ནས་གོང་དུ་དེ་རུ་སོང་ནས་ཡར་སོང་བ་ཡིན་ན། དེ་ནས་བླ་མེད་ཀྱི་སྐབས་སུ་དབང་བཞི་པའི་ཡེ་ཤེས་ཟེར་ནས་བཤད་ཀྱི་ཡོད་པ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཚོ་ཐམས་ཅད་ཀྱང་ནི་དེ་ནས་སྔ་མ་སྔ་མ་དེ་ཚོ་ཐམས་ཅད་དེ་ཕྱི་མ་ཕྱི་མ་ལ་འཇུག་པའི་གི་ཐབས་སུ་དེ་རུ་སོང་ནས་བཤད་ཀྱི་ཡོད་པ་རེད། དེ་འདྲ་ཟེར་དུས་དེ་ལ་དེ་ནས་མདོ་དང་རྒྱུད་ལ་སོགས་པ་གི་ནང་ནས་ད་མདོ་རྒྱུད་རྣམ་པ་སྣ་ཚོགས་པ་ནང་ནས་གང་དང་གང་བཤད་ཀྱི་ཡོད་པ་དེ་ཚོ་ཐམས་ཅད་དེ་མཐར་གཏུགས་ན། དེ་ནས་ད་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་འདི་གི་དེ་ནས་སྐྱེས་པའི་གི་ཆེད་རྐྱང་བ་ལ་དེ་འདྲ་ཟེར་ནས་གསུངས་པ་ཡིན་གསུངས། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་འདུག་གསུངས་པ་རེད། རིགས་ངོ་གི་ནང་ནས། འདི་ཐོབ་ན་ཕྱིར་མི་ལྡོག་པ་ཐོབ་ཅིང་ཚེ་འདི་ཉིད་ལ་མཆོག་འགྲུབ་པར་བཤད་དེ། རིགས་ངོ་ལས། རྫོགས་པའི་བྱང་ཆུབ་ལུས་ཐོབ་ནས། དག་པའི་གནས་ནི་ཉེ་བར་རྟོགས། ཕྱིར་མི་ལྡོག་པ་སྐྱེ་བ་འདིར། སངས་རྒྱས་ཞིང་དུ་ཐམས་ཅད་མཁྱེན། འོ་དེ་འདྲ་གསུང་གི་འདུག་གསུང་བ་རེད། ད་དེ་འདྲ་བཤད་དུས་དེ་ལ་ད་འདི་ཐོབ་ན་གསུང་དུས་དེ་ལ་ད་འོད་གསལ། འོད་གསལ་འདི་ཐོབ་པ་ཡིན་ན་དེ་ནས་ཕྱིར་མི་ལྡོག་པ་ཐོབ་ཅིང་གསུངས་ནས། ཕྱིར་མི་ལྡོག་པ་ཟེར་ན་འཁོར་བའི་གནས་ལ་སླར་མི་སྐྱེ་བ་དེ་འདྲ་ཅིག་ལ་བཤད་ཀྱི་ཡོད་རེད། ཚེ་འདི་ཉིད་ལ་མཆོག་འགྲུབ་པར་བཤད་ཅིང་གསུངས་ནས། ཚེ་འདི་གི་སྟེང་གི་དེ་ནས་མཆོག་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་གསུངས། ནམ་རྒྱུན་ངེད་ཀྱི་མཆོག་གི་དངོས་གྲུབ་ཟེར་ནས་བཤད་ཡོང་དུས་དེ་ལ་སངས་རྒྱས་ཀྱི་གོ་འཕང་ལ་བཤད་ལ་ཡིན་གསུངས། འདི་ནི་ད་ལྟ་ངེད་ཀྱི་གསང་འདུས་རྒྱུད་ཕྱི་མ་ལ་སོགས་པ་གི་ནང་ནས་དེ་ནས་མཆོག་ཟེར་གྱི་དེ་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་གོ་དགོས་ཟེར་དེ་འདྲ་ཟེར་ནས་གསུངས་འདུག་བ། དེ་ཟེར་དུས་དེ་ནས་མཆོག་ཐོབ་ལ་རེད། དེ་ཐོབ་པ་གང་ནས་གསུངས་འདུག་ཟེར་དུས་རིགས་ངོ་གི་ནང་ན། མངོན་རྫོགས་བྱང་ཆུབ་ལུས་ཐོབ་ནས། དག་པའི་གནས་ནི་ཉེ་བར་རྟོགས། ཕྱིར་མི་ལྡོག་པ་སྐྱེ་བ་འདིར། སངས་རྒྱས་ཞིང་དུ་ཐམས་ཅད་མཁྱེན་ཟེར། ད་འདི་ཚིག་དེ་ལ་ཏོག་ཙམ་དུ་རུག་ཟེར་དེ་ནི་འདི་འགྱུར་གྱི་སྒོ་ནས་ཁྱད་པར་ཅིག་ཡོང་གི་འདུག་ད་ལྟ་ངེད་ཀྱི་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་མཛད་བཞག་པའི་འགྲེལ་བ་དེ་གི་ནང་ན། མངོན་པར་བྱང་ཆུབ་ལུས་ཐོབ་ནས་གསུངས་དེ་ནི་དེ་བཤད། མངོན་པར་བྱང་ཆུབ་ལུས་ཐོབ་ནས། གཙང་མའི་གནས་སུ་ཉེ་བར་འགྲོ། གསུངས་དེ་ནི་དེ་འདྲ་གསུངས་འདུག་དེ་གསུངས་དུས་མངོན་པར་བྱང་ཆུབ་ལུས་ཐོབ་ནས་ཟེར་གྱི་འདི་མངོན་པར་བྱང་ཆུབ་པ་འདི་ནང་ནས་མངོན་རྫོགས་བྱང་ཆུབ་ལུས་ཐོབ་ནས། ད་འདི་མངོན་པར་རྫོགས་པར་བྱང་ཆུབ་པ་ཟེར་ན་འདྲ། མངོན་པར་བྱང་ཆུབ་པ་ཟེར་ན་འདྲ། འདི་ག་རེ་ལ་གོ་གི་འདུག་ཟེར་ན་འོད་གསལ་ལ་གོ་གི་ཡོད་རེད་ད། འོད་གསལ་འདི་ཉིད་ཐོབ་ནས་ཟེར། མངོན་པར་རྫོགས་པར་བྱང་ཆུབ་པ་དེ་ནི་འོད་གསལ་དེ་ཉིད་ལེགས་པར་ཐོབ་པ་ཡིན་ན། དག་པའི་གནས་ནི་ཉེ་བར་རྟོགས་ཟེར་གྱི་དོན་འདི་ད་གཙང་མའི་གནས་སུ་ཉེ་བར་འགྲོ་ཟེར་དེ་ནི་ད་འདི་ད་ལྟ་ངེད་ཀྱི་ག་རེ་གསུངས་འདུག་ཟེར་དུས་འདི་དག་པའི་གནས་ཟེར་ན་གཙང་མའི་གནས་ཟེར་ན་ད་འདི་ག་རེ་ལ་རྫོགས་འདུག་ཟེར་དུས་དེ་ལ་ཆོས་ཀྱི་སྐུ་ལ་གོ་རྒྱུ་རེད་གསུངས་འདུག་ད་ཆོས་སྐུ་ལ། ཆོས་ཀྱི་སྐུ་ལ་ཐོབ་པ་རེད། ད་གཙང་མའི་གནས་ནི་ཉེ་བར་རྟོགས། ཕྱིར་མི་ལྡོག་པ་སྐྱེ་བ་འདིར་ཟེར། ཕྱིར་མི་ལྡོག་པ་ཟེར་གྱི་དེ་ད་འདི་ག་རེ་ལ་བཟོ་གི་འདུག་ཟེར་དུས་དེ་ལ་ད་སངས་རྒྱས་ཞིང་དུ་ཕྱིར་མི་ལྡོག་ཟེར་དེ་ནི་ད་ལྟ་གཅིག་གི་ནང་ནས་དེ་བཤད་འདུག་དེ་ཟེར་དུས་སངས་རྒྱས་ཀྱི་ཞིང་ལས་ཕྱིར་མི་ལྡོག་པ་དེ་ནི་འཁོར་བའི་གནས་སུ་སླར་མི་སྐྱེ་བ་དེ་འདྲ་གི་དོན་དག་རེད་གསུངས་རེད། ཕྱིར་མི་ལྡོག་པ། འདི་ནི་སངས་རྒྱས་ཞིང་དུ་ཐམས་ཅད་མཁྱེན་ཟེར། སྐྱེ་བ་འདིར་སངས་རྒྱས་ཞིང་དུ་ཐམས་ཅད་མཁྱེན་ཟེར་ནས་མར་འགྲེལ་དགོས་འདུག་ད་འདི་ད་ལྟ་འགའ་གི་སློབ་དཔོན་ཀླུ་བཟང་གི་དེ་འགྲེལ་བ་དེ་གི་ནང་ན་འདི་གི་ཚིག་དེ་དཔེ་མི་སྲིད་པ་གི་ཁ་གསལ་པོ་འདྲ་ཅིག་རེད་འདུག་དེ་གི་འགྱུར་དེ་ཚེ་འདི་ཉིད་ཀྱི་ཐམས་ཅད་མཁྱེན་ཟེར། དེ་གསུངས་ནས་འགྲེལ་བ་བརྒྱབ་འདུག་འདི་ལ། འདིའི་ནང་ན་སྐྱེ་བ་འདིར་སངས་རྒྱས་ཞིང་དུ་ཐམས་ཅད་མཁྱེན་ཟེར་ནས་བཤད་འདུག་བ། ད་ལྟ་འགའ་གི་སངས་རྒྱས་ཞིང་དུ་ཕྱིར་མི་ལྡོག་ཚེ་འདི་ཉིད་ཀྱིས་ཐམས་ཅད་མཁྱེན་ཟེར་དེ་ནི་དེ་གོ་མ་ཚིག་དེ་དེ་འདྲ་ཟེར་ནས་འགྲེལ་བ་བརྒྱབ་ཀྱང་ཅིག་མ་འགྲིག་བརྒྱབ་པ་ཡིན་ན་དེ་གོ་བ་སླ་མོ་འདྲ་ཅིག་འགྲོ་གི་འདུག་བ། སངས་རྒྱས་ཞིང་དུ་ཕྱིར་མི་ལྡོག་ཟེར་དེ་ད། སངས་རྒྱས་ཀྱི་ཞིང་ཁམས་དུ་སྐྱེ་བ་ལེན་པ་ལས་ཕྱིར་འཁོར་བའི་གནས་སུ་དོ་རོགས་ཟེར་དེ་ནི་སྐྱེ་བ་ལེན་གི་མ་རེད་གཙོ་བྱས་ཀྱི་དོན་དག་རེད། སྐྱེ་འདི་ཉིད་ཀྱིས་ཐམས་ཅད་མཁྱེན་ཟེར་ནས་མར་སྦྱར་བཞག་པ་ཡིན་ན་སྐྱེ་བ་འདི་ཉིད་ཀྱི་སྟེང་གི་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་འགྱུར་གི་རེད་གསུངས་དེ་ནི་ད་འདི་ཚིག་དེ་ད་ལྟ་འགའ་གི་སློབ་དཔོན་ཀླུ་བཟང་གི་ད་ར་དེ་རང་ངག་གི་འགྲེལ་བ་གི་ནང་གི་དེ་ཚིག་དེ་དེ་སུ་ཁ་གོ་སླ་མོ་འདྲ་ཅིག་རེད་འདུག་ད་ར་བཤད་རྒྱུ་ནང་བཞིན་རེད། སངས་རྒྱས་ཞིང་ལས་ཕྱིར་མི་ལྡོག་ཟེར་དེ་བཤད་འདུག་དེ་ཀོ་ཏག་ཏག་རེད་འདུག་བ། སུ་གི་སངས་རྒྱས་ཞིང་དུ་ཟེར་རྒྱུ་དེ་ཕྱིར་མི་ལྡོག་པ་དེ་ལ་སྦྱར། སྐྱེ་འདི་ཉིད་ཀྱིས་ཐམས་ཅད་མཁྱེན་ཟེར་དེ་ནི་མར་སྦྱར་འདི་སྐྱེ་བ་འདི་ཉིད་ཀྱི་སྟེང་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ལོ་རེད་ཟེར་དུས་ད་དེ་ཁ་གསལ་པོ་འདྲ་ཅིག་འདུག་ད་དེ་ཚོ་དེ་ཕལ་ཆེར་འགྱུར་གི་བྱས་པ་ཡིན་ས་རེད་བསམ་གྱི་འདྲ་ཅིག་དོན་དག་གི་གོ་བ་ནི་དེ་རེད། དེ་རེད། ད་དེ་ལྟ་བུ་གི་འོད་གསལ་གྱི་ཕན་ཡོན་ཅིག་ཉུང་ཉུང་ཅིག་དེ་འདྲ་ཟེར་ནས་ད་བཤད་དེ་ནི། ད་འོད་གསལ་གྱི་ཕན་ཡོན་དང་རྒྱས་པ་དེ་ནི་གཞན་དག་ད་མང་པོ་དུ་རོགས་ཟེར་ནས་བཤད་གི་ཡོད་རེད་བ། ད་ལྟ་བཤད་རྒྱུ་དེ་རེད། མདོར་ན་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐམས་ཅད་དེ་དེ་ནི་འོད་གསལ། ད་འོད་གསལ་གྱི་དོན་རྟོགས་རྫོགས་དགོས་ན་འདྲ། དེ་ནི་དེ་འདྲ་ཅིག་གི་སྟེང་ནས་ད་ངེད་ཀྱི་སྟོང་ཉིད་ཀྱི་དོན་རྟོགས་པ་ལ་ལྟོས་ཏེ་ཡོད་རེད་ཟེར་ནས་ཤེར་ཕྱིན་གྱི་སྐབས་སུ་བཤད་གི་ཡོད་རེད་བ། དེ་ནང་བཞིན་འདྲ་ཅིག་རེད། དེ་ཡང་སྤྱིར་འོད་གསལ་ལ་གཞི་ལམ་འབྲས་བུའི་འོད་གསལ་གསུམ་ལས། ད་འོད་གསལ་ཟེར་ན་སྤྱི་ཡོངས་ཀྱི་བཤད་པ་ཡིན་ན་དེ་ནི་གཞི་འོད་གསལ། ལམ་འོད་གསལ། འབྲས་བུའི་འོད་གསལ་ཟེར་དེ་ནི་འགའི་ཤེར་ཕྱིན་འདྲ་ནི་གཞི་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཟེར་བཤད་གི་འདུག་བ། ད་དེ་ཚོ་སྐོར་བཤད་ལུགས་ཀྱི་འགྲོ་སྟངས་འདྲ་ཅིག་གཅིག་པ་རེད་དེ། དང་པོ་གཞི་ཤེར་ཕྱིན་ཟེར་གྱི་དེ་གནས་ལུགས་ཀྱི་འོད་གསལ་དང་གཉིད་ཀྱི་འོད་གསལ་དང་འཆི་བ་འོད་གསལ་རྣམས་ལམ་བསྒོམས་མ་བསྒོམས་ཐམས་ཅད་ལ་ངོ་ཤེས་རུང་མ་ཤེས་རུང་ངེས་པར་འཆར་བའི་གཞི་ཡི་འོད་གསལ་ཡིན་ཞིང་ཟེར། ད་འདི་འོད་གསལ་ཟེར་འདུག་རྒྱུ་དེ་དེ་ནི་སྔགས་བླ་མེད་ཀྱི་རྒྱུད་སྡེ་གི་ནང་ན་བཤད་འདུག་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་པ། ཤེས་བྱ་ཐམས་ཅད་ཀྱི་ཁྱབ་བྱེད་ཡིན་པ། དེ་ནང་བཞིན་ཅན་གྱི་ཡང་དེ་ཡང་ནི་དེ་ནི་སྤྲོས་པ་དང་བྲལ་བ་ཡིན་པ། དེ་ནི་འོད་གསལ་བ་གི་ཡེ་ཤེས་ཡིན་པ་ལ་སོགས་པ་དེ་འདྲ་གི་རྣམ་གཞག་ཅིག་བཤད་གི་ཡོད་རེད། ད་འདི་གོ་བ་འགྲོ་དགོས་ཡོད་རེད་མ་གཏོགས་ཡང་ཅིག་འདི་གི་འདི་ནི་མཚམས་མཚམས་ན་ནི་ཆོས་ཐམས་ཅད་ཀྱི་ཆོས་ཉིད་ཡིན་མདོག་གི་ཡོད་པ་འདྲ་འདྲ། མཚམས་མཚམས་ན་ནི་དེ་ནི་ཡུལ་ཅན་གྱི་ཤེས་པ་ཅིག་ཡིན་མདོག་གི་ཡོད་པ་འདྲ་འདྲ། དེ་འདྲ་ཅིག་ཏུ་རུག་ཟེར་ནི་ནི་ད་ཅིག་དེ་གཞུང་གི་སྐབས་བབ་ཀྱི་གཏན་ལུགས་ཀྱི་སྟེང་ནས་དེ་འདྲ་གོ་བ་རྒྱག་སྟངས་དེ་འདྲ་འདྲ་མི་འདྲ་ཡོང་གི་ཡོད་རེད། ད་གང་ལྟར་དེ་འདྲ་ཅིག་ཡིན་རེད། དེའི་ནང་ནས་དེ་ནས་ད་གནས་ལུགས་ཀྱི་འོད་གསལ་དང་ཟེར་ཏེ། གནས་ལུགས་ཀྱི་འོད་གསལ་ཟེར་ན་ཤེས་བྱ་ཐམས་ཅད་ཀྱི་ཁྱབ་བྱེད་སམ་དེ་ནས་འཁོར་འདས་གཉིས་ཀྱི་དབྱེ་གཞིར་གྱུར་པ། ད་དེ་ར་དེ་འགའི་གི་ཟབ་མོ་ནང་དུ་དུ་སོགས་ཀྱི་ནང་ལོགས་ལ་གཞི་ནི་སེམས་ཉིད་ཐོག་མེད་ལ། ཐོག་མ་དབུས་མཐའ་མ་མཆིས་ཀྱང་ཟེར་གྱི་ཅིག་ཡོད། དེ་འདྲ་ཟེར་དེ་ནི་ཁོ་གཞི་གི་གཞི་ཡི་འོད་གསལ་ཟེར་ཏེ་ཟེར་རྒྱུ་དེ་འཁོར་འདས་གཉིས་ཀ་གི་གཞིར་གྱུར་པའི་གི་དེ་ནི་ཐོག་མེད་ཀྱི་འོད་གསལ་བ་གི་ཡེ་ཤེས་དེ་དུ་རུག་ཟེར་ནས་བཤད་ཀྱི་ཡོད་རེད། དེ་ལ་གཞི་ཡི་འོད་གསལ་ཟེར། དེ་ནས་གཉིད་ཀྱི་འོད་གསལ་ཟེར། གཉིད་ཀྱི་སྟོབས་ཀྱིས་དེ་ནས་སྟོང་པ་བཞི་རིམ་བཞིན་དུ་དྲང་བའི་གི་དེ་ནས་ད་སྟོང་པ་བཞི་པ་འོད་གསལ་དེ་ལ་དེ་ནས་གཉིད་ཀྱི་འོད་གསལ་ཟེར། ད་འདི་ཁ་སང་གོང་དུ་ངེད་ཀྱི་འོད་གསལ་དང་ནི་སྒྱུ་ལུས་བཤད་པའི་སྐབས་སུ་དེ་འདྲ་ཟེར་ན་འོད་གསལ་དང་རྨི་ལམ་དེ་ཚོ་གཉིད་དང་རྨི་ལམ་གྱི་གདམས་པ་བཤད་པའི་སྐབས་སུ་འདི་བཤད་ཟིན་པ་རེད་བ། དེའི་སྐབས་ནས་བཤད་པའི་གི་དེ་ནས་གཉིད་ཀྱི་འོད་གསལ་དེ་ཟེར། འཆི་བ་འོད་གསལ་ཟེར་དུས་ད། ཤི་བའི་སྟོབས་ཀྱིས་དེ་ནས་རླུང་སྙིང་ག་ལ་རླུང་སེམས་སྙིང་ག་ལ་བསྡུས་དེ་ནི་དེ་ནས་སྟོང་པ་བཞི་རིམ་གྱིས་དྲང་བ་སྟོང་པ་བཞི་པ་འོད་གསལ་དེ་ལ་འཆི་བ་འོད་གསལ་ཟེར། དེ་སོགས་ཐམས་ཅད་ནི་ལམ་བསྒོམ་པ་ལ་མ་ལྟོས་པ། ལམ་བསྒོམ་ན་འདྲ་མ་བསྒོམ་ན་འདྲ། ངོ་ཤེས་རུང་འདྲ་མ་ཤེས་རུང་འདྲ། དེ་ཚང་མ་ལ་ཤར་རྒྱུ་ཡོད་རྒྱུ་གི་གཞི་ཡི་གནས་སྐབས་ཀྱི་འོད་གསལ་རེད་ཟེར། དེ་ལ་གཞི་ཡི་འོད་གསལ་ཟེར་ལེ་ཡིན་གསུངས། ད་གནས་ལུགས་ཀྱི་འོད་གསལ་དང་གཉིད་ཀྱི་འོད་གསལ་འཆི་བའི་འོད་གསལ་དེ་གསུམ་ལ་དེ་ནི་གཞི་ཡི་འོད་གསལ་ཟེར་ལེ་ཡིན་གསུངས་པ་རེད། དེ་ནས་ལམ་གྱི་འོད་གསལ་ནི་ཟེར། ད་ལམ་གྱི་འོད་གསལ་ནི་ཆོས་ཐམས་ཅད་སྐྱེ་བ་མེད་པ་སྟོང་པ་ཉིད་དུ་རྟོགས་པའི་ལྟ་བ་ནི་སྤྱི་དོན་གྱི་འོད་གསལ་ཟེར། ད་འདི་དེ་ཉིད་ཀྱི་འོད་གསལ་ལ་ཡང་དེ་རུག་ཟེར་དེ་ནི་དེ་ནི་སྤྱི་དོན་གྱི་འོད་གསལ། དེ་གི་སྦས་དོན་གྱི་འོད་གསལ་ཟེར། སྒྱུ་ལུས་ལ་ཡང་དེ་ནི་སྤྱི་དོན་གྱི་སྒྱུ་ལུས་སྦས་དོན་གྱི་སྒྱུ་ལུས་ཟེར། གཏུམ་མོ་ལ་ཡང་སྤྱི་དོན་གྱི་གཏུམ་མོ་སྦས་དོན་གྱི་གཏུམ་མོ་ཟེར་དེ་ནི་དེ་རུག་ཟེར་ནི་ཁྱད་པར་ཁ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 ་སོ་སོ་ཟེར་བཤད་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་འདིའི་སྐབས་སུ་ཡང་ནི་དེ་ནི་ལམ་གྱི་འོད་གསལ་དེ་ལ་དེ་ནི་སྤྱི་དོན་གྱི་འོད་གསལ་དང་ནི་སྦས་དོན་གྱི་འོད་གསལ་གཉིས་ཡོད། སྤྱི་དོན་གྱི་འོད་གསལ་ཟེར་དུས་ད། མདོ་དང་ཐེག་པ་ཆེན་པོ་གི་མདོ་གི་ལུགས་ཡན་ཆོད་ལ་གྲགས་པ་གི་དེ་ནི་དེ་གི་འོད་གསལ་དེ་ལ་དེ་ནི་སྤྱི་དོན་གྱི་འོད་གསལ་ཟེར། དེའི་འོད་གསལ་ཟེར་དུས་ག་རེ་ལ་ཟེར་ལེ་རེད་ཟེར་དུས་ཆོས་ཐམས་ཅད་སྐྱེ་མེད་སྟོང་པ་ཉིད་དུ་རྟོགས་པའི་ལྟ་བ་དེ་ལ་བཤད་ལེ་རེད་གསུངས་པ་རེད། འདི་རང་དོན་གྱི་སྐབས་སུ་འདྲ་ཅིག་བཤད་དགོས་ཀྱི་ཡོད་ན་འདུ་བྱེད་ཀྱི་ཤེས་པ་ཅིག་གི་སྟེང་ན་འགྲོ་གི་ཡོད་རེད་བ། དེ་འདྲ་ཅིག་རེད། ད་དེ་ཟེར་དུས་ཆོས་ཐམས་ཅད་སྐྱེ་མེད་སྟོང་པ་ཉིད་དུ་རྟོགས་པའི་ལྟ་བ་དེ་སྤྱི་དོན་གྱི་འོད་གསལ་རེད་ཟེར། ད་མདོ་ཡན་ཆོད་ཀྱི་སྐབས་ནས་བཤད་པའི་གི་དེ་ནི་འོད་གསལ་ཅིག་ཡིན། ཐུན་མོང་གི་བཤད་རྒྱུ། རླུང་དབུ་མ་ཞུགས་གནས་ཐིམ་གསུམ་ལས་ཟེར་བའི་གི་དེ་ནས་སྟོང་པ་བཞི་པའི་འོད་གསལ་ལམ། ད་ཕ་རྒྱུད་པའི་སྐབས་སུ་བཤད་པ་ཡིན་ན་དེ་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བ་ལས་བྱུང་བའི་གི་སྟོང་པ་བཞི་པ་གི་འོད་གསལ་དེ་ལ། དེ་ནས་སྦས་དོན་གྱི་འོད་གསལ་དང་། མ་རྒྱུད་པའི་ལུགས་ལྟར་དུ་བཤད་པ་ཡིན་ན་དགའ་བ་བཞི་པ་ལྷན་སྐྱེས་མྱོང་ཐོག་ཏུ་ངོ་འཕྲོད་པ་སྦས་དོན་གྱི་འོད་གསལ་ཡིན་ལ་གསུངས་འདུག་ད་དགའ་བ་བཞི། དགའ་བ་བཞི་གི་ནང་ནས་དེ་ནས་དགའ་བ་བཞི་པ། དགའ་བ་བཞི་པ་དེ་ནས་ལྷན་ཅིག་སྐྱེས་དགའ་དེ། ད་མྱོང་བའི་གི་སྟེང་ནས་ངོ་འཕྲོད་བསྡད་པའི་གི་དེ་འདྲ་ཡེ་ཤེས་དེ་ག་རེ་རེད་ཟེར་དུས་སྦས་དོན་གྱི་འོད་གསལ་རེད་གསུངས་པ་རེད། ད་འདི་བླ་མེད་ཀྱི་སྐབས་ནས་བཤད་པ་རེད་བ། ཕ་རྒྱུད་པའི་སྐབས་ནས་བཤད་ན་དེ་ནི་སྟོང་པ་བཞི་པ་འོད་གསལ་ཟེར་གི་འདུག་མ་རྒྱུད་པའི་སྐབས་ནས་བཤད་པ་ཡིན་ན་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་ཟེར་གི་འདུག་ད་དེ་སྦས་དོན་གྱི་འོད་གསལ་ཡིན་ཟེར་འདི་བ་སྔགས་བླ་མེད་རྐྱང་གི་སྐབས་ནས་བཤད་རྒྱུ་མ་གཏོགས་དེ་ནི་རྒྱུད་སྡེ་གཞན་དག་ད་ཅིག་མདོ་མ་དགོས་རྒྱུད་སྡེ་འོག་མ་ཐམས་ཅད་ཀྱི་སྐབས་སུ་ཡང་ན་མ་གྲགས་པ་དེ་འདྲ་ཅིག་ཡིན་དགོས་རེད། འདི་སྦས་དོན་གྱི་འོད་གསལ་ཡིན་ལ་ཟེར། དེ་ལའང་ཟེར། ད་དེ་འདྲ་གི་སྦས་དོན་གྱི་འོད་གསལ་དེ་གཞིར་བཞག་ནས་རེད་བ། སྦས་དོན་གྱི་འོད་གསལ་གཞིར་བཞག་ཟེར་དེ་ནི། ཡུལ་ཡུལ་ཅན་གྱི་གཉིས་སྣང་དང་བཅས་པའི་སྟོང་པ་བཞི་པའམ་ལྷན་སྐྱེས་དཔེའི་འོད་གསལ་དང་། ཡུལ་ཡུལ་ཅན་གཉིས་སུ་མེད་པའི་སྟོང་པ་བཞི་པའམ་ལྷན་སྐྱེས་ནི་དོན་གྱི་འོད་གསལ་ཟེར། ད་དེ་ལ་དཔེའི་འོད་གསལ་དང་དོན་གྱི་འོད་གསལ་ཟེར་རྣམ་པ་གཉིས་བཤད་ཀྱི་ཡོད་རེད། དཔེའི་འོད་གསལ་དང་དོན་གྱི་འོད་གསལ་ཟེར་གཉིས་བཞག་འདུག་དེ་ལ། ད་དཔེའི་འོད་གསལ་ཟེར་རྒྱུ་དེ་ག་ལ་རེད་ཟེར་ལ་རེད་ཟེར་དུས། ད་གཉིས་སྣང་ཕྲ་བ་དང་བཅས་པའི་གི་འོད་གསལ་སྟོང་པ་བཞི་པ་འོད་གསལ་དེ་ལ་དཔེའི་འོད་གསལ་དང་། གཉིས་སྣང་མཐའ་དག་ནུབ་པའི་གི་དེ་ནི་འོད་གསལ་དེ་ལ་དོན་གྱི་འོད་གསལ་ཟེར་བཤད་ལེ་ཡིན་ཟེར། ད་ནང་གི་མ་རྒྱུད་པའི་ལུགས་ལྟར་དུ་བཤད་པ་ཡིན་ན་གཉིས་སྣང་ཕྲ་བ་དང་བཅས་པའི་གི་ལྷན་ཅིག་སྐྱེས་དགའ་དེ་ལ་དེ་ནི་དཔེའི་ལྷན་སྐྱེས་དང་། གཉིས་སྣང་མཐའ་དག་ནུབ་པའི་གི་དེ་ནི་ལྷན་ཅིག་སྐྱེས་དགའ་དེ་ལ་དོན་གྱི་འོད་གསལ། དོན་གྱི་ལྷན་སྐྱེས་ཟེར། དེ་ནི་དཔེའི་ལྷན་སྐྱེས་དང་དོན་གྱི་ལྷན་སྐྱེས་ཟེར་བཤད་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན། གདམས་ངག་གི་སྒྲ་སྦྱར་འདུག་བ། འདི་ཁ་སང་གི་གོང་དུ་ཡང་ན་དེ་ནི། དཔེའི་ལྷན་སྐྱེས་དང་དཔེའི་འོད་གསལ་གཉིས་ཀ་དོན་གཅིག་དེ་ནི་དོན་གྱི་ལྷན་སྐྱེས་དང་དོན་གྱི་འོད་གསལ་གཉིས་ཀ་དོན་གཅིག་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ཁ་སང་གི་གོང་དུ་ཡང་མང་པོ་ཞུས་ཡོད་རེད། དཔེར་ན་ངེད་ཀྱི་དཔེའི་ལྷན་ཅིག་སྐྱེས་དགའ་རྒྱུད་ལ་སྐྱེས་པའི་གང་ཟག་དེ། ད་ལམ་སྒོམ་སྟོབས་ཀྱིས་ད་ག་ཟེར་དགོས་རེད་ཅེ། མ་རྒྱུད་པའི་ལུགས་ལྟར་དུ་ཟེར་བ་ཡིན་ན་རྩ་རླུང་ལས་སུ་རུང་། རྩ་རླུང་ལས་སུ་རུང་དེ་ནི་དེ་ནི་རླུང་དབུ་མ་ལ་ཞུགས། རླུང་དབུ་མ་ཞུགས་པ་ལ་བརྟེན་ནས་ལྟེ་བའི་གཏུམ་མོ་འབར། གཏུམ་མོ་འབར་བ་ལ་བརྟེན་ནས་དེ་ནི་ཁམས་ཞུ། ཁམས་ཞུ་བ་ལས་སོང་བ་དགའ་བ་བཞིའི་ཡེ་ཤེས་རིམ་བཞིན་དུ་རྒྱུད་ལ་སྐྱེས། འོ་དེ་འདྲ་ཟེར་ནས་སྐྱེས་པའི་གི་དེ་ནི་ལྷན་ཅིག་སྐྱེས་དགའ། དེ་འདྲ་གི་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་དེ་ཅི་ཡིན་དུས་དེ་ལ་དེ་ནི་ལྷན་ཅིག་སྐྱེས་དགའ་དེ་འདྲ་གི་སྟོབས་ཀྱིས་སྐྱེས་པའི་གི་ལྷན་ཅིག་སྐྱེས་དགའ་དེ་ཐོག་མ་དེ་ནི་གཟུང་འཛིན་གྱི་དེ་ནི་གཉིས་སྣང་ཕྲ་བ་དང་བཅས་པ་ཡིན་གསུང་གི་ཡོད་རེད། དེ་འདྲ་ཁ་ཅིག་ར་ད་དཔེའི་ལྷན་སྐྱེས་རེད། ས་ལམ་གྱི་དབང་དུ་བྱས་པ་ཡིན་ན་དེ་ནི་སྔགས་བླ་མེད་ཀྱི་དེ་ནི་སྦྱོར་ལམ་རྒྱུད་ལ་སྐྱེས་པ་ཡིན། དེ་ནི་ཕ་རྒྱུད་པའི་ལུགས་ལྟར་དུ་བྱས་པ་ཡིན་ན་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་དེ་ནི་སྟོང་པ་བཞི་པ་འོད་གསལ་རྒྱུད་ལ་སྐྱེས་ཡིན་དུས་དེ་ལ་ད་དེ་ལ་དེ་ནི་ཐོག་མར་རྒྱུད་ལ་སྐྱེས་པའི་སྐབས་སུ་དེ་ནི་གཉིས་འཛིན་ཕྲ་བ་དང་བཅས་ཏེ་དོ་རོགས་ཟེར་ན་ད་གཉིས་སྣང་ཕྲ་བ་དང་བཅས་ཏེ་དོ་རོགས་ཟེར་ན་ད་སྐྱེ་གི་ཡོད་རེད་ཟེར། དེ་ནི་དཔེའི་འོད་གསལ་དང་། ཡང་དེ་ནི་ཕ་རྒྱུད་པའི་ལམ་ནས་བཤད་པའི་གི་དེ་ནི་སྔགས་བླ་མེད་ཀྱི་སྦྱོར་ལམ་གྱི་ཏིང་ངེ་འཛིན་རྒྱུད་ལ་སྐྱེས། དེ་ནི་ཡང་ན་དེ་ནི་ག་རེ་རེད་ཟེར་དུས་དེ་ལ་དེ་ད། རིམ་པ་ལྔ་གི་རིམ་པ་ཟེར་ནས་བཤད་ཡོང་བ་ཡིན་ན་རིམ་པ་ལྔ་གི་ནང་གི་དེ་ནི་ད་སེམས་དབེན་གྱི་ཏིང་ངེ་འཛིན། སེམས་དབེན་གྱི་ཏིང་ངེ་འཛིན་རྒྱུད་ལ་སྐྱེས། ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་ཚོ་ཐམས་ཅད་དེ་སྐྱེས་ནས་ས་ལམ་ལ་སྦྱར་རྒྱུ་དང་། ཡང་ན་དེ་ནི་རྫོགས་རིམ་འདྲ་ཡིན་ན་རྫོགས་རིམ་རིམ་པ་ལྔ་ལ་སྦྱར་བ་དང་། ཡང་ན་དེ་ནི་ད་ཕ་རྒྱུད་མ་རྒྱུད་པ་འདྲ་ཁ་ཅིག་ར་དེ་ནི་དགའ་བ་བཞི་ལ་སྦྱར་བ་ལ་སོགས་པ་དེ་འདྲ་གི་སྒོ་ནས་དེ་འདྲ་ཟེར་དེ་འདྲ་སྐྱེས་ཡོང་ན་ད་དེ་ཁོ་སྤྱི་གི་སྒྲོམ་གཞི་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་སྤྱི་ཁོག་གི་དེ་ནི་ཁོ་རང་གོ་བ་འདྲ་ཅིག་སྒྲོམ་གཞི་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེའི་སྟེང་ནས་དེ་ནི་ད་ཞིབ་ཆ་དེ་རང་རང་སོ་སོ་མ་ཡོང་ཚད་ཀྱི་སྟེང་ནས་དེ་རུ་སོང་བ་ཡིན་ན་འགྲིག་འགྲོ་གི་ཡོད་རེད། རེད་གསུངས་པ་རེད། དེ་ནས་ད་དེ་ལྟ་བུ་གི་ཡུལ་དང་ཡུལ་ཅན་གྱི་གཉིས་སྣང་ཕྲ་བ་དང་བཅས་པ་ཐམས་ཅད་དེ་འགག་དེ་ནི་དཔེར་ན་གི་ད་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་ཟེར་དེ་ནི་དེ་ནི་དཔེ་ཡེ་ཤེས་མཐར་ཐུག་མངོན་དུ་ཟད་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་འདྲ་གང་ཟག་དེ་ཉིད་ཀྱི་དེ་ནི་ད་སྤྱོད་པ་སྤྱད་དེ་ནི་དེ་ནི་གཉིས་སྣང་ཕྲ་བ་དང་བཅས་པ་ཐམས་ཅད་དེ་དོ་རུག་ཟེར་ནི་ནུབ་པར་ཟད་པའི་གི་སྟོང་པ་བཞི་པ་དེ་གཅིག་ད་ར་དེ་ཕོ་ཉའི་ལམ་ལ་བརྟེན་ཟེར་ན་ཆོག་གི་འདུག་ཕྱག་རྒྱ་ལ་བརྟེན་པའི་གི་དེ་ནི་བདེ་བ་གི་གཉིས་སྣང་ཕྲ་བ་དེ་ཚོ་ཐམས་ཅད་ཀྱང་ནི་ཞི་བར་ཟད་དེ་ནི། དེ་ནི་དོན་གྱི་འོད་གསལ་མངོན་དུ་ཟད་འགྲོ་གི་ཡོད་རེད་བ། ད་དེ་གཉིས་སྣང་མཐའ་དག་ནུབ་པའི་གི་དེ་ནི་ད་འོད་གསལ་མངོན་དུ་ཟད་འགྲོ་གི་ཡོད་རེད། སྟོང་པ་བཞི་པ་མངོན་དུ་ཟད་ཡོང་གི་ཡོད་རེད། འོ་ད་དེ་ལ་དེ་ནི་ད་དོན་གྱི་འོད་གསལ་ཟེར། ད་ཡང་ན་དེ་ནི་མ་རྒྱུད་པའི་ལུགས་ལྟར་དུ་ཟེར་བ་ཡིན་ན། སྒོམ་སྟོབས་ཀྱིས་དེ་ནི་དགའ་བཞིའི་ཡེ་ཤེས་རྒྱུད་ལ་སྐྱེས་དེ་ནི་དེ་ནི་དགའ་བ་བཞི་པ་ལྷན་ཅིག་སྐྱེས་དགའ་མངོན་དུ་ཟད་པའི་གང་ཟག་དེ་ཉིད་ཀྱིས། དེ་ནི་སྤྱོད་པ་སྤྱད། སྤྱོད་པ་སྤྱད་དེ་ནི་ཕྱག་རྒྱ་ལ་བརྟེན་དེ་ནི་དེ་ནི་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་ཁམས་ཞུ་བ་བདེ་བས་དྲངས་པའི་གི་དེ་ནི་དགའ་བ་བཞིའི་ཡེ་ཤེས་ལམ་དུ་ཟད། དེ་ལམ་དུ་ཟད་དེ་ནི་དེ་ནི་དགའ་བ་བཞི་པ། དགའ་བ་བཞི་པ་གི་ལྷན་ཅིག་སྐྱེས་དགའ་དེ། གཉིས་སྣང་མཐའ་དག་ནུབ་པར་ཟད་པའི་གི་དེ་ནི་ལྷན་ཅིག་སྐྱེས་དགའི་ངོ་བོ་ལ་སྐྱེས་ཡིན་དུས་དེ་ལ་ད་དེ་དོན་གྱི་འོད་གསལ་མངོན་དུ་ཟད་བཞག་པ་རེད། འོ་དེ་འདྲ་རེད་གསུངས་པ་རེད། ནམ་མཁའ་ལྟར་གཡའ་དག་པ། ནམ་མཁའ་གཡའ་དག་པ་ལྟར་གཉིས་སྣང་ཕྲ་མོ་བ་དག་ནས་ཆོས་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་མངོན་སུམ་དུ་གྱུར་པ་ནི་མཐར་ཐུག་གི་འོད་གསལ། ད་སྒྲིབ་པ་མཐའ་དག་ཟད་པར་ཟད་ནས་ཟད་དགོས་རེད་ད། གཟུང་བ་དང་འཛིན་པ་མདོར་ན་དེ་ནི་ཤེས་བྱ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་ཐམས་ཅད་ མཐའ་དག་དག་པར་ཟད་པའི་གི་དེ་ནི་ད་ལྟ་གི་ནམ་མཁའ་གཡའ་དག་པ་ལྟ་བུ་གི་གཉིས་སྣང་ཕྲ་མོ་ཡང་དག་པར་ཟད་ནས་ཆོས་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་མངོན་དུ་གྱུར་པ་དེ་འདྲ་གི་ཡེ་ཤེས་དེ་ལ་འོད་གསལ་ཟེར། འོད་གསལ་དེ་ཡང་ནི་མཐར་ཐུག་གི་འོད་གསལ་ཟེར་དེ་ནི་འདི་ཆོས་སྐུ་རེད་དེ་ཡོད་རེད་བ། འོ་དེ་ཚོ་ལ་རེད་གསུང་བ་རེད། མི་སློབ་ཟུང་འཇུག་གི་འོད་གསལ་ནི་འབྲས་བུའི་འོད་གསལ་དུ་བཤད་དོ་གསུངས་དུས་དེ་ལ་ད་དེ་འདྲ་བ་གི་འོད་གསལ་དེ་ཉིད་ལ་ཚུར་ལྡང་བ་གི་དེ་ནི་མི་སློབ་ཟུང་འཇུག་གི་སྐུ་མངོན་དུ་བྱས་ཏེ་ཡོད་མ་རེད། ད་དེ་གི་འོད་གསལ་དེ་ལ་དེ་ནི་འབྲས་བུའི་འོད་གསལ་ཟེར་བཤད་ལ་ཡིན་གསུངས། དེ་ལ་འདིར་བསྒྲུབ་བྱའི་འོད་གསལ་ནི་སྦས་དོན་གྱི་འོད་གསལ་ཡིན་ཡང་ཟེར། ད་འདིའི་སྐབས་ཀྱི་དེ་ནི་སྒྲུབ་དགོས་ཀྱི་གི་འོད་གསལ་དེ་ག་རེ་རེད་ཟེར་དུས་སྦས་དོན་གྱི་འོད་གསལ་དེ་རེད་གསུངས་པ་རེད་ད། སྦས་དོན་གྱི་འོད་གསལ་དང་པོ་དེ་ནི་དཔེའི་འོད་གསལ་མངོན་དུ་བྱས། དེ་ནས་དོན་གྱི་འོད་གསལ་མངོན་དུ་བྱས། དེ་ནས་མཐར་ཐུག་གི་འོད་གསལ་མངོན་དུ་བྱས། དེ་ནས་མི་སློབ་པའི་འོད་གསལ་མངོན་དུ་བྱས་ནས་དེ་འདྲ་བྱེད་དགོས་ཀྱི་ཡོད་རེད་བ། དེ་བྱེད་དགོས་ལ་རེད། དེ་ནི་ཡིན་ན་ཡང་དེ་གི་སྔོན་དུ་སྤྱི་དོན་གྱི་འོད་གསལ་སྔོན་དུ་ངེས་པར་དུ་ངེས་པར་བྱ་དགོས་ཏེ་ཟེར་རེད་ད། འདི་ལྟ་བུ་གི་འོད་གསལ་དེ་ཉིད་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་སྤྱི་དོན་གྱི་འོད་གསལ་དེ་ཉིད་ལ་སྔོན་དུ་ངེས་པར་བྱེད་དགོས་གསུངས་པ་རེད། ད་སྤྱི་དོན་གྱི་འོད་གསལ་ཟེར་དུས་ག་རེ་ལ་རྫོགས་ལ་རེད་ཟེར་དུས་གོང་དུ་ནས་བཤད་སོང་ན་ཆོས་ཐམས་ཅད་སྐྱེ་བ་མེད་པ་སྟོང་པ་ཉིད་དུ་རྟོགས་པའི་ལྟ་བ་དེ་ལ་སྤྱི་དོན་གྱི་འོད་གསལ་རྫོགས་ལ་ཡིན་གསུངས་དུས། ད་སྔགས་བླ་མེད་ཀྱི་སྐབས་ནས་བཤད་པའི་གི་འོད་གསལ་འདི་ཉིད་མངོན་དུ་བྱེད་པ་ལ་དེ་གི་སྔོན་དུ་ག་རེ་འགྲོ་དགོས་ཀྱི་འདུག་ཟེར་དུས་དབུ་མའི་སྐབས་ནས་བཤད་པའི་གི་སྟོང་ཉིད་ཀྱི་ལྟ་བ་དེ་སྔོན་དུ་འགྲོ་དགོས་སོ། འོ་ད་དེ་འདྲ་གསུངས་འདུག་ཡོད་པ་རེད། མངོན་བརྗོད་ལས། མངོན་པར་བརྗོད་པ་རྒྱུད་བླ་མ་ཟེར་དེ་ནི་ད་འདི་བདེ་མཆོག་གི་རྒྱུད་ཅིག་རེད། དེ་གི་ནང་ནས། རང་བཞིན་བདག་མེད་ཆོས་རྣམས་ནི། ནམ་མཁའ་ལྟ་བུར་དྲི་མ་མེད། སྟོང་ཉིད་ཡེ་ཤེས་རྡོ་རྗེ་ཡིས། སྟོང་ཉིད་རྟག་ཏུ་བསྒོམ་པར་བྱ། ཞེས་དང་ཟེར། རང་བཞིན་གྱིས་བདག་མེད་པ་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཐམས་ཅད་དེ་ནི་ནམ་མཁའ་ལྟ་བུར་སྤྲོས་པའི་དྲི་མ་ཐམས་ཅད་ཀྱིས་མ་གོས་པ་རེད་ཟེར། དེ་ལྟ་བུ་དེ་ནི་དྲི་མ་དང་བྲལ་བའི་གི་སྟོང་པ་ཉིད་རྟོགས་པའི་གི་ཡེ་ཤེས་རྡོ་རྗེ་དེ། སྟོང་ཉིད་ཡེ་ཤེས་རྡོ་རྗེ་དེ་རྟག་ཏུ་བསྒོམ་དགོས་ཟེར་ནས་དེ་འདྲ་གསུངས་འདུག་ཟེར། ད་འདི་སྟོང་ཉིད་བསྒོམ་པ་དེ་བསྟན་འདུག་བ། བྱང་ཆུབ་སེམས་འགྲེལ་ལས། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་བྱང་ཆུབ་སེམས་འགྲེལ་དེ་གི་ནང་ལོགས་ལས། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པ་གཏན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་ར་ནི། རྨོངས་པ་དེ་དག་འཁོར་བར་འགྱུར་གསུངས། འོ་ད་དེ་འདྲས་གསུང་གི་ཡོད་རེད། དེ་འདུག་ད་སྟོང་ཉིད་མི་ཤེས་པའི་གང་ཟག་དེ་ཚོ་ཐམས་ཅད་ཀྱིས་ཐར་པ་ཐོབ་རྒྱུ་ཡོད་མ་རེད་ཟེར་དེ་ནི་ད་འདི་ངེད་ཀྱི་དབུ་མ་གི་སྐབས་ནས་ནི་བཤད་གི་ཡོད་རེད་བ། ད་ར་དབུ་མ་འཇུག་པ་དེ་ཚོ་གི་ནང་ནས་ཡང་ནི་དེ་ནི་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བར། བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་ཤེས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས། འོ་ད་དེ་འདྲ་ཟེར་དེ་ནི་བཤད་གི་ཡོད་རེད། དེ་ཟེར་དུས་དེ་ལ་སྟོང་ཉིད་ཀྱི་ལྟ་བ་ཅིག་མ་རྟོགས་པ་ཡིན་ན། ད་འགྲོ་དྲུག་སྲིད་པའི་བཙོན་ར་ལ་རྨོངས་པ་དེ་ཚོ་ཐམས་ཅད་དེ་འཁོར་འགྲོ་རེད་གསུངས་དེ་ནི་དེ་འདྲ་གསུངས་པ་རེད། ད་དེ་ངེད་ཀྱི་རིན་ཆེན་ཕྲེང་བ་དེ་ཚོ་ནང་ནས་ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ནི་དེ་ལས་ལ་བརྐྱངས་ནས་འཁོར་བ་ཡིན། ལམ་གསུམ་ཐོག་མཐའ་དབུས་མེད་པར། འཁོར་བའི་དཀྱིལ་འཁོར་འགའ་མེད་ཡིན། འཁོར་བ་གསུངས་དེ་ནི་ད་དེ་འདྲ་ཟེར་དེ་ནི་མདོར་ན་དེ་ནི་འདི་གི་སྟོང་ཉིད་མ་རྟོགས་པ་ཡིན་ན། དེ་ནི་འཁོར་བའི་གནས་སུ་སླར་འཁོར་འགྲོ་གསུངས་དེ་ནི་ད་དབུ་མ་གི་གཞུང་ལུགས་དེ་ཚོ་ཐམས་ཅད་ཀྱི་ནང་ནས་དེ་ནི་ལུང་དང་རིགས་པ་རྒྱུ་མཚན་དང་བཅས་པའི་སྒོ་ནས་གཏན་ཚིགས་མང་པོ་གི་སྟེང་ནས་ཕབ་ཡོད་རེད་བ། ད་འདི་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་སྐབས་སུ་ཡང་ནི་དེ་བཤད་གི་ཡོད་རེད། དེ་འདྲ་ཟེར་དེ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས། སྟོང་ཉིད་ཀྱི་ལྟ་བ་རྟོགས་དེ་ནི་བདག་ཏུ་འཛིན་པ་གཉིས་ཀྱི་དེ་ནི་མགོ་མནན། དེ་འདྲ་ཟེར་དགོས་ཀྱི་ཡོད་རེད་མ་གཏོགས་དེ་ནི་བདག་འཛིན་གྱི་མགོ་མ་མནན་པ་ཡིན་ན་བདག་འཛིན་གྱི་ཀུན་ནས་བསླངས་དེ་ནི་དེ་ནི་ཉོན་མོངས་སྐྱེ། ཉོན་མོངས་ལས་ལས་བསགས། ལས་ལས་དེ་ནི་ད་འཁོར་བའི་གནས་སུ་སྐྱེ་བ་ལེན་དེ་ནི་དེ་ནི་ད་ལྟ་ངེད་ཀྱི་ལས་དང་ཉོན་མོངས་པ་དང་ནི་དེ་ནི་ད་སྡུག་བསྔལ་གྱི་ཕུང་པོ་གསུམ་གྱི་དེ་ནི་བར་མེད་པ་གི་འཁོར་ལོ་འཁོར་དེ་ནི་དེ་འདྲ་ཡོང་བ་ཡིན་གསུངས་དེ་ནི་ད་རིན་ཆེན་ཕྲེང་བ་གི་ནང་ན་དེ་འདྲ་གསུངས་འདུག་བ། འོ་ད་དེ་འདྲ་ནང་བཞིན་ཟེར་ནས་འཁོར་གི་རེད་གསུངས་པ་རེད། འགྲོ་དྲུག་སྲིད་པའི་བཙོན་ར་ནི། རྨོངས་པ་དེ་དག་འཁོར་བར་འགྱུར་ཟེར། དེ་གསུངས་པ་རེད། ད་དེ་འདྲ་ཡིན་དུས་དེ་ལ་ད་འདི་གི་སྟེང་ནས་དེ་ནས་སྤྱིར་བཏང་ག་རེ་གོ་གི་ཡོད་རེད་ཟེར་ན། ད་འོད་གསལ་གྱི་ཡེ་ཤེས་ཟེར་འདུག་ཅིག་དེ་ཡིན་རྒྱུ་ག་རེ་ཡིན་དགོས་རེད་ཟེར་ན། ཁོ་རང་སྤྲོས་པ་ཐམས་ཅད་དང་བྲལ་བ་གི་ཡེ་ཤེས་ཅིག་ཡིན་གི་ཡོད་རེད་ད། ཡེ་ཤེས་ཅིག་ཡིན་གི་ཡོད་རེད། དེ་འདྲ་གི་ཡེ་ཤེས་དེ་ཉིད་དེ་ཚུལ་བཞིན་དུ་རྟོགས་པར་བྱེད་པ་ལ་ཐོག་མར་དེ་ནས་གཟུང་འཛིན་གྱི་ད་གཟུང་བ་དང་འཛིན་པའི་གི་རྣམ་རྟོག་དེ་ཚོ་ཐམས་ཅད་དེ་ཉེ་བར་ཞི་བ་ཅིག་ཏུ་རུ་ཟེར་ནས་ཡོང་དགོས་ཀྱི་ཡོད་པ་རེད། དེ་ཡོང་བར་བྱེད་པ་ལ་གཟུང་འཛིན་གྱི་རྣམ་རྟོག་དེ་ཚོ་ཐམས་ཅད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། གཟུང་འཛིན་གྱི་རྣམ་རྟོག་རགས་པ་གི་གཉེན་པོ་དེ་ག་རེ་ཡོང་དགོས་རེད་ཟེར་དུས་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡིན་དགོས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་སྔོན་གྱི་བླ་མ། ད་ལྟ་ངེད་ཀྱི་བཀའ་བརྒྱུད་གོང་མ་ཡིན་ན་རེད། དེ་ནང་བཞིན་ཅན་གྱི་ཇོ་ནང་སོགས་ཀྱི་བླ་མ་དེ་ཚོ་ཡིན་ན་རེད། དེ་འདྲའི་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་གཞན་སྟོང་གི་ལྟ་བ་མཐར་ཐུག་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་ངེས་པར་ཅན་དུ་དེ་ནི་རང་སྟོང་གི་སྟོང་ཉིད་དེ་རྟོགས་པ་སྔོན་དུ་འགྲོ་དགོས་གསུངས་ནས་དེ་གསུངས་འདུག་གི་ཡོད་རེད་ད། དེའི་རྒྱུ་མཚན་གྱི་དོན་དག་འདྲ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ང་ཚོའི་ཚུ་རོལ་མཐོང་བའི་གི་བློ་འདི་གི་དེ་ནི་གཟུང་བ་དང་འཛིན་པ་གི་ཡུལ་དང་ཡུལ་ཅན་ཚང་བཅད་དེ་སྟོང་ཉིད་སྤྲོས་བྲལ་ནམ་མཁའ་ལྟར་དུ་དུ་རུ་ཟེར་ན་རྣམ་པར་དག་པ་ཅིག་དེ་འདྲའི་གོ་བ་ཅིག་དུ་རུ་ཟེར་ན་སྔོན་དུ་མ་སོང་བ་ཡིན་ན། དེ་ནི་ད་འདི་དང་གི་དེ་སྤྲོས་པ་དང་བྲལ་བའི་ཡེ་ཤེས་ཟེར་གྱི་ཅིག་དུ་རུ་ཟེར་ན་གོ་བ་ལེན་རྒྱུ་ཡོད་མ་རེད་བ། ད་གཙོ་བོ་དེ་ནི་གཞན་སྟོང་གི་སྐབས་སུ་བཤད་ན་ཡང་ན་སྤྲོས་པ་དང་བྲལ་བའི་ཡེ་ཤེས་ཅིག་བཤད་གི་ཡོད་རེད། བླ་མེད་ཀྱི་རྒྱུད་སྡེ་གི་སྐབས་སུ་འོད་གསལ་བཤད་ན་སྤྲོས་པ་མཐའ་དག་དང་བྲལ་བའི་གི་ཡེ་ཤེས་ཅིག་བཤད་གི་ཡོད་རེད། དེ་འདྲ་ཟེར་ཡིན་དུས་ད་ང་ཚོས་སྤྲོས་པ་ཟེར་གྱི་དེ་ག་རེ་ལ་ཟེར་གི་ཡོད་རེད་ཟེར་དུས། ད་ཚུ་རོལ་མཐོང་བའི་གི་བློ་གི་མདོར་ན་དེ་ནི་ད་ལྟ་གི་དབུ་མཐའ་གི་ནང་ལོགས་ལ་དེ་ནི་སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་རྟོག་པ་ཟེར་ནས་བཤད་ཀྱི་ཡོད། ད་ལྟ་གི་རྟོག་པ་ཟེར་གྱི་དེ་ག་རེ་རེད་རྫོགས་ལ་རེད་ཟེར་ནས་བཤད་ཡིན་དུས་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་དེ་ཚོ་ཐམས་ཅད་ལ་རྟོག་པ་རྫོགས་ལ་རེད་ཟེར་ནས་བཤད་ཀྱི་འདུག་བ། དེ་གི་རྣམ་རྟོག་དེ་ཚོ་ཐམས་ཅད་ཁམས་གསུམ་གང་རུང་གིས་བསྡུས་པའི་སེམས་དང་སེམས་བྱུང་ཡིན་ན་ད་ལྟ་རང་གི་དབུ་མཐའ་ནས་བསྟན་པའི་གི་རྣམ་རྟོག་ཡིན་པས་ཁྱབ་ཀྱི་ཡོད་རེད། ད་དེ་འདྲ་གི་རྣམ་རྟོག་དེ་ དེ་འདྲ་ཅིག་ཡིན་ནས་བཟུང་སྟེ་དེ་འདྲ་གི་རྣམ་རྟོག་དེ་དང་དེ་འདྲ་གི་རྣམ་རྟོག་དེ་གི་བཟུང་བ་ཅིག་ཡིན་ནས་བཟུང་སྟེ་ཡོངས་སུ་རྫོགས་པ་དེ་སྤྲོས་པ་རེད། སྤྲོས་པ་མ་ཡིན་པ་ཅིག་ཡ་གཅིག་ཡོད་མ་རེད་ད། དེ་འདྲ་གི་སྤྲོས་པ་ཡོངས་སུ་རྫོགས་པ་གི་དེ་ནས་ད་ཅིག་མ་གོས་པ་རྫོགས་དགོས་ན་འདྲ། སྤྲོས་པ་ཡོངས་སུ་རྫོགས་པ་རྣམ་པར་དག་པ་རྫོགས་དགོས་ན་འདྲ། དེ་འདྲ་གི་ཕར་རྒྱབ་དེ་ནས་ད་གཟོད་དེ་ནས་ང་ཚོས་ད་སྤྲོས་པ་དང་བྲལ་བའི་ཡིད་ཅིག་བཞག་ན་བཞག་དགོས་ཡོད་རེད་མ་གཏོགས། དེ་ནས་ད་ལྟ་ང་ཚོ་གི་དེ་ནས་རིགས་པས་དཔྱད་ན། དབུ་མ་གི་རིགས་པ་གིས་དཔྱད་ན་ནི་དེ་ནས་དེ་རོགས་ཟེར་དེ་ནི་ད། དཔྱད་ཆོག་ཐུབ་ས་གི་ཡུལ་ཞིག་ལ་ཡོད་བསྡད་པ་ཅིག་དེ་ནས་ཡང་དཔྱད་དུས་ནི་རྟོགས་མི་འགྲོ་མ་ཅིག་དེ་འདྲ་ཅིག་བཤད་གི་འདུག་བ། ད་དེ་འདྲ་ཅིག་བཤད་པ་ཡིན་ན་ད་དེ་རྩ་རང་ནས་འགྲིག་གི་ཡོད་མ་རེད། ཁོ་གཞན་སྟོང་གི་ལྟ་བ་དེ་ལ་གོ་བ་མ་སོང་བ་རེད། འདི་སྐབས་ནས་དབུ་མ་སྐབས་ནས་བཤད་མ་རྫོགས་ད་ར་བླ་མེད་ཀྱི་སྐབས་ནས་བཤད་པའི་འོད་གསལ་ལ་ཡང་གོ་བ་རྩ་བ་རང་ནས་མ་སོང་བ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་དེ་ག་རེ་རེད་ཟེར་ན་དེ་ནས་ང་ཚོས་ད་ལྟ་དབུ་མ་གི་ལྟ་བ་དབུ་མ་གི་རིགས་པ་ཟེར་ནས་མང་པོ་ཅིག་བཤད་འདུག་གི་ཡོད་རེད་དེ། ག་ཚད་བཤད་ན་མ་བཤད་ན་ད་ལྟ་ང་ཚོས་ཚུ་རོལ་མཐོང་བ་གི་དེ་ནས་སྒོ་ངོ་ཤེས་པ་འདི་གི་ག་རེ་ཤེས་གི་ཡོད་པ། ག་རེ་གོ་གི་ཡོད་པ། ག་རེ་རིག་གི་ཡོད་པ། དེ་གི་རྨང་གཞི་ཟེར་དེ་ནི་དེ་ནི་དེ་གི་ཕར་རྗེས་སུ་དཔག་དེ་ནི་དེ་གི་ཕར་རྒྱབ་དེ་ནི་དེ་རྟོག་པ་གི་ག་རེ་སུ་དཔག་ཐུབ་གི་ཡོད་ན་དེ་འདྲ་ཅིག་ཏུ་རུག་ཟེར་ནི་བཞག་འདུག་གི་ཡོད་རེད། ད་བཞག་འདུག་གི་ཡོད་དུས་དེ་ལ་དེ་ནི་ད་ལྟ་ངེད་གི་བླ་ན་མེད་པའི་གི་ཆོས་འཇིག་རྟེན་ལས་འདས་པའི་གི་ཆོས་དེ་ཚོ་ད་ཕར་བཞག་དེ་ནི་འཇིག་རྟེན་འཁོར་གི་ཆོས་དེ་ཚོ་ཐམས་ཅད་གི་ནང་ནས་ཡང་ན་ང་ཚོའི་དབང་པོ་དེ་ཚོ་དེ་གི་བཟུང་རྒྱུ་དེ་ཚད་ཡོད་བསྡད་པ་ཧ་ཅང་དེ་ནི་ཚད་གཞི་ཆུང་ཆུང་ཅིག་ཡིན་གི་ཡོད་རེད། ད་ང་ཚོ་གི་ཚུ་རོལ་མཐོང་བ་གི་བློ་དེ་ནི་ཚོགས་དྲུག་དང་ཚོགས་བརྒྱད་ག་རེ་རྫོགས་དགོས་གི་ཡོད་ན་འདི་ཚོ་ཐམས་ཅད་དེ་ལ་ཚད་གཞི་ཧ་ཅང་ཆུང་ཆུང་རེད་བསྡད་པ། དེ་ནི་ཁུག་མ་ཆུང་ཆུང་ཡིན་བསྡད་པ་ཅིག་ཡིན་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ལ་དེ་ནི་དེ་གི་ཕ་རོལ་ལ་ད་ལྟ་ངེད་གི་འཁོར་བས་བསྡུས་པའི་གི་ཆོས་དེ་ཚོ་ཐམས་ཅད་འདྲ་འགའ་ཅིག་རེད། དེ་ཚོ་ལས་འདས་པའི་གི་དེ་ནི་རྣམ་གཞག་ཧ་ཅང་མང་པོ་ཅིག་དུ་རུ་སོང་ནས་བཤད་ཡོང་གི་ཡོད་རེད། དཔེ་རེ་ཆ་མཚོན་པ་ཡིན་ན་དེང་སང་ཚན་རིག་གི་སྐད་ཆ་བཤད་དུས་ག་རེ་བཤད་གི་ཡོད་རེད་ཟེར་ན། ད་ལྟ་ང་ཚོ་གི་དེ་ནི་དབང་པོ་གི་ཡུལ་དུ་གྱུར་བསྡད་པའི་གི་དེ་ནི་དངོས་པོ་དེ་དང་ནི་དེ་ནི་དབང་པོ་ཡུལ་དུ་མ་གྱུར་བ་གི་དངོས་པོ། དཔེར་ན་ས་གོ་ལ་འདི་འདྲ་ཅིག་གི་སྟེང་ནས་བསམ་བློ་བཏང་བ་ཡིན་ན། དེ་གཉིས་ཀྱི་བརྒྱ་ཆ་བསྡུར་ཚད་བཤད་ཡིན་དུས་དེ་ལ་བརྒྱ་ཆ་70་ནང་གཅིག་དེ་ང་ཚོའི་དབང་པོ་གིས་རྟོགས་ཐུབ་ཀྱི་མི་འདུག་ཟེར་གི་ཡོད་རེད་ད། དེ་ད་ལྟ་ངའི་དབང་པོ་ལས་འདས་པའི་གི་དེ་ནི་འཕྲུལ་ཆས་དང་འདྲ་མང་པོ་ཅིག་གི་དུ་རུ་སོང་ནས་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་པ་རེད། དེ་འདྲ་བྱེད་དུས་ང་ཚོས་དེ་ནི་ད་ལྟ་དབུ་མ་རིགས་པ་ཟེར་དེ་ནི་ཚད་གཞི་མཐོན་པོ་ཅིག་རྒྱག་འདུག་ཅིག་དེ་ཚོ་ཐམས་ཅད་དེ་ག་རེ་གི་བཤད་གི་ཡོད་རེད་ཟེར་དུས་དེ་ལ་དེ་ནི་ད་ལྟ་ངའི་གི་འཇམ་མགོན་ས་སྐྱ་པཎྜི་ཏ་གི་རྗེས་དཔག་མངོན་སུམ་རྩ་བ་ཅན། མངོན་སུམ་རང་རིག་རྩ་བ་ཅན་གསུངས་དུས་ནི་དེ་ནི་རྗེས་དཔག་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་མངོན་སུམ་ལ་རྩ་བ་གཏུགས་བསྡད་པ་ཅིག་རེད། མངོན་སུམ་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་རང་རིག་ལ་རྩ་བ་གཏུགས་བསྡད་པ་ཅིག་རེད་ཟེར་དུས། ད་རང་རང་སོ་སོ་གི་མྱོང་བ་ལ་བསམ་བློ་བཏང་དུས་ནི་དེ་ང་གི་མྱོང་རྒྱུ་ཉམས་མྱོང་བཟོ་དགོས་ན་འདྲ། དེ་ནི་མྱོང་བ་བཟོ་དགོས་ན་འདྲ། ག་འདྲ་ཅིག་གི་དུ་རུ་ཟེར་ན་མྱོང་བ་ཡོད་ན་དེ་གི་ཕར་ཚོད་དཔག་ཟེར་དུས་ནི་དེ་ནི་ད་སྒོ་ངོ་གི་ཤེས་པ་དེ་ཚོ་ཐམས་ཅད་ཀྱི་ཁྱེད་རང་མཐོང་རྒྱུ་གོ་རྒྱུ་རིག་རྒྱུ་ཡོད་ན་དེ་ཚོ་རྟགས་ལ་བཀོད་དུས་ནི་ད་ཅིག་རེད་ཟེར་ཏེ་རྗེས་སུ་དཔག་གི་ཡོད་རེད། དེ་འདྲ་ཟེར་དུས་ང་ཚོའི་གི་མྱོང་བ་དེ་ནི་ཧ་ཅང་ཚད་གཞི་ཆུང་ཆུང་ཅིག་ཡིན་དགོས་རེད། སྒོ་ངོ་ཤེས་པ་ཟེར་འདུག་ཅིག་དེ་དང་འཇུག་ཤེས་དྲུག་ཟེར་འདུག་ཅིག་དེ་ཚོ་དང་ནི་ཧ་ཅང་ཚད་གཞི་ཐུང་ཐུང་ཅིག་ཡིན་བསྡད་ཡོད་རེད། དེ་ནི་དེ་སོགས་ཀྱི་ཚད་རྒྱག་དེ་ནི་ཤེས་བྱ་ཡོངས་རྫོགས་དེ་གི་ཁོ་ཡི་ནང་ན་སྡོད་ནས་འགྲོ་འདུག་ཅིག་དེ་གི་ད་ཧ་ཅང་གི་དུ་རུ་ཟེར་དེ་ནི་ད་ཚད་གཞི་དམའ་མོ་ཟེར་དགོས་མ་རེད་ནི་དེ་འདྲ་ཅིག་ཡིན་དགོས་རེད། ད་དེ་དང་ངེད་ཀྱི་དབུ་མ་རིགས་པ་དང་དེ་ནང་བཞིན་ཅན་གྱི་དེ་ནི་ཐེག་པ་ཆེན་པོའི་ས་ལམ་གྱི་རྣམ་གཞག་དེ་སོགས་ད་ཕར་བཞག་དེ་ནི་དེ་ནི་འཇིག་རྟེན་གྱི་ཁམས་འདི་གི་སྟེང་གི་དངོས་པོ་དེ་སོགས་ཡོད་རྒྱུ་མེད་རྒྱུ་ཐག་གཅོད་དགོས་ན་དབང་པོ་དེ་གི་རྩ་བ་ནས་དེ་རུ་ཟེར་ནས་ཐག་གཅོད་མི་ཐུབ་ཀྱི་རེད་དེ་ཡོད་རེད། དཔེར་ཆ་མཚོན་པ་ཡིན་ན་ང་ཚོས་ནམ་རྒྱུན་ག་རེ་བཤད་གི་ཡོད་ཟེར། དེ་སོགས་ཐམས་ཅད་ཀྱི་ནང་ན་དཔེ་བཞག་ནས་ནམ་མཁའ་བཞིན་དུ་ཟེར་དེ་ནི་བར་སྣང་སྟོང་པ་དེ་ཅི་ཡང་མེད་པ་དངོས་པོ་ཐམས་ཅད་ཀྱི་དག་པ་ཅིག་རེད་ཟེར་ནས་བཤད་འདུག་གི་ཡོད་རེད། ད་དེང་སང་འཕྲུལ་ཆས་ཀྱི་བཏང་དུས་ནམ་མཁའ་ལ་སྟོང་པ་ཅིག་མི་འདུག་ཟེར་གི་ཡོད་རེད་ད། བར་སྣང་ཁམས་དེ་ཚོ་ཐམས་ཅད་དེ་ཡོངས་སུ་རྫོགས་པ་གི་དངོས་པོ་གི་གང་དེ་འདུག་ཟེར་ནས་བཤད་གི་ཡོད་རེད། དེ་ཟེར་ཡིན་དུས་དེ་ལ་ད་དཔེར་ན་ངེད་ཀྱི་རྣ་བ་ལ་སྒྲ་གྲགས་རྒྱུ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་རེད། དེ་ནས་ཁ་གི་ནང་གི་སྒྲ་གྲགས་ན་དེ་གི་ཁ་གི་ད་སྒྲ་གྲགས་ན་དེ་ནས་ང་ཚོའི་རྣ་མཆོག་ནང་ནས་ཚོར་འདུག་ཅིག་དེ་འདྲ་ཅིག་དུ་རུ་ཟེར་ནས་ཡོང་གི་མི་འདུག་ཟེར་གི་ཡོད་རེད། ད་དེ་གི་སྐྱེ་མཁན་གྱི་རྩོལ་བ་ལ་ཟེར་དེ་ནི་བར་སྣང་ཁམས་ཀྱི་ནུས་ཁྱམ། ནུས་ཁྱམ་ཟེར་དེ་ནི་དེ་ནི་ནུས་པ་རྐྱང་རྐྱང་གི་ནམ་མཁའ་བར་སྣང་སྟོང་པ་དེ་གང་དེ་འདུག་ཟེར། ད་དེ་ལ་ངེད་ཀྱི་ཆུ་ནང་ན་རྡོ་འཕང་འཕང་ཟེར་དེ་ནི་དེ་ལ་དེ་ནི་ག་ཟེར་དགོས་རེད་ཅེ། རླབས་འདྲ་ཅིག་དུ་རུ་ཟེར་ནས་ཕོག་དེ་ནི་དེ་གི་རླབས་དེ་རིམ་པ་བཞིན་དུ་ཕར་སོང་དེ་ནི་རྣ་བའི་དབང་པོ་ལ་དེ་གི་རླབས་དེ་རྒྱག་ཡོང་གི་འདུག་ཟེར། རྒྱག་ཡོང་དུས་དེ་ནི་རྣ་མཆོག་ལ་ད་རྣ་བའི་དབང་པོ་དེ་གི་དེ་ལ་སྒྲ་རུ་འགྱུར་འདུག་ནི་དེ་ནི་ཅེ་ཀླད་ཤིང་ལ་ཡར་གོ་བརྡ་སྤྲད་ནས་དེ་རུ་ཟེར་ཡོང་གི་འདུག་ཟེར་ནས་བཤད་འདུག་ཡོད་རེད། དེ་མ་གཏོགས་མི་གཅིག་གི་ཁ་གྲགས་ན་དེའི་ཁ་ནང་དེ་ནི་སྒྲ་དེ་ཤ་ར་ར་ཕི་ནས་རྒྱུག་འགྲོ་ནས་ཅེ་གི་རྣ་མཆོག་ལ་རྒྱག་འགྲོ་མི་དེ་འདྲ་ཅིག་མི་འདུག་ཟེར་གི་ཡོད་རེད་ད། དེ་ནང་བཞིན་རེད། དེ་ནི་ནམ་མཁའ་ངེད་ཀྱི་ནམ་རྒྱུན་དཔེར་ན་ནམ་མཁའ་བཞིན་ཟེར་དེ་ནི་སྟོང་པ་སྟོང་རྐྱང་དུ་རོགས་ཟེར་དེ་ནི་དངོས་པོ་ཅི་ཡང་མ་གྲུབ་པ་དཔེ་བཞག་འདུག་ཅིག་དེ་ཚོ་ཐམས་ཅད་དེ་རིང་ཁ་སང་ད་སྟོང་པ་མ་རེད་མི་འདུག་ཟེར་གི་ཡོད་རེད་ད། བར་སྣང་ཁམས་དེ་ཚོ་ཐམས་ཅད་ལ་ཚང་མ་ལ་དངོས་པོ་གི་གང་དེ་འདུག་ཡིན་ན་ཡང་ང་ཚོའི་དབང་པོ་དེ་གི་དེ་ནི་ད་གཞལ་མ་ནུས་པ་ཙམ་རེད་ཟེར་དེ་རུ་ཟེར་ནས་བཤད་གི་ཡོད་རེད་བ། དེ་ཚོའི་གི་གོ་བ་དེ་ཡག་པོ་ཅིག་སོང་བ་ཡིན་ན་དེ་ནི་ད་ང་ཚོས་དེ་ནི་རྟེན་འབྲེལ་ལས་འདས་པའི་གི་དེ་ནི་ཡེ་ཤེས་རྫས་སོང་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་སྤྲོས་པ་ཐམས་ཅད་ལས་ཀྱང་ནི་བྲལ་བའི་གི་ཡེ་ཤེས་རྫས་སོང་ནས་འདྲ་འདྲ། དབུ་མ་རིགས་པས་དཔྱད་བཟོད་པའི་གི་ཡེ་ཤེས་རྫས་སོང་ནས་འདྲ་འདྲ། གཞན་སྟོང་གི་སྐབས་ནས་དེ་འདྲ་མང་པོ་ཅིག་བཤད་འདུག་འདུག་བ། དེ་ཚོ་ཐམས་ཅད་དེ་ལ་གོ་བ་ཡག་པོ་ཅིག་རྒྱག་རྒྱུ་ཡོད་རེད་ད། དེ་མིན་ན་ད་ང་ཚོས་ཚད་མ་བཤད་ཡོང་དུས་དེ་ལ་ཚད་མ་གི་སྐབས་སུ། ད་དེ་ནི་གཞི་གྲུབ་ན་རྗེས་དཔག་ཚད་མ་གི་དེ་ནི་གཞལ་བྱ་ཡིན་པས་ཁྱབ་ཅེས་གསུངས་ནས་འདྲ་ཅིག་བཞག་འདུག་ན་དེ་ནི་དེ་གི་ཁོ་ར་ཅིག་མང་པོ་དང་པོ་ཉིད་ནས་དེ་ནི་ར་ཅིག་རྒྱ་ར་ཅིག་བཀུག་ཚར་བ་ད། དེ་རྒྱ་ར་ཅིག་བཀུག་ཚར་དུས་དེ་ལ་ད་དེའི་ནང་ན་ཡོད་ན་ཡོད་ནི་དེའི་ནང་ན་མེད་ན་མེད་ནི་ཟེར་དེ་ནི་དེ་ནི་ད། དེ་ཐག་བཅད་ཚར་དུས་དེ་ལ་དེ་ནི་ད་ཅིག་ ང་ཚོ་གི་དེ་གི་ཕར་རྒྱབ་གི་སྟེང་གི་དེ་ལས་ཚད་ལས་འདས་པའི་གི་ཤེས་བྱ་ལྷག་མོ་ཅིག་ཏུ་རུ་ཟེར་ནས་ཤེས་ཀྱི་མེད་རྒྱུ་གི་སྟེང་ནས་འགྲོ་གི་ཡོད་རེད་བ། དེ་འདྲ་རེད་འགྲོ་གི་ཡོད་རེད། ད་དེ་ནས་ཡར་ཡོང་དེ་ནས་ཚད་མ་གི་ནང་ནས་ཡ་གིས་དེ་ནས་དབུ་མ་གི་རྣམ་གཞག་བཤད་ཡོང་དུས་དེ་ལ་ད་ཚད་མ་གི་རྣམ་གཞག་དེ་ལས་བརྒལ་དེ་ལས་མང་པོ་ཅིག་བཤད་ཡོང་གི་འདུག་བ། དབུ་མ་གི་སྐབས་སུ་ང་ཚོས་ནམ་རྒྱུན་དེ་ནས་ཚད་མ་གི་རིགས་པ་དེ་ཡར་ཁོ་རང་དེ་ནས་དབུ་མ་རྣམ་གཞག་དེ་བཤད་འདུག་གི་ཡོད་རེད་དེ། ཡང་དབུ་མ་རྣམ་གཞག་མང་པོ་ཅིག་གི་དེ་ནས་ཚད་མ་གི་རྣམ་གཞག་དེ་མར་བཤིག་ནས་བསྡད་དེ་ཡོད་རེད་ད། དེ་རུ་སུ་བསྡད་འདུག་དུས་དེ་ལ་ད་དེ་ནས་ད་ཚད་མ་ད་དབུ་མ་གི་ནང་ནས་ཡར་གིས་དེ་ནས་ཡང་སྔགས་གི་ནང་ནས་ཡར་མཐོང་ཡོང་བ་ཡིན་ན་དེ་ལས་ཀྱང་དབུ་མ་གི་རྣམ་གཞག་དེ་ཚོ་ཐམས་ཅད་མང་པོ་གིས་བསྡད་པ་ཅིག་བཤད་འདུག་གི་ཡོད་རེད་ད། ད་བཤད་འདུག་དུས་དེ་ནས་དཔེར་ན་དཔེ་མཚོན་གྱི་མཚན་གཞི་ཅིག་བཞག་པ་ཡིན་ན་ང་ཚོས་ད་ལྟ་སྔགས་བླ་མེད་ཀྱི་སྐབས་སུ་དེ་ནས་གཞི་ཡི་འོད་གསལ་ཟེར་ནས་བཤད་ཡོང་གི་འདུག་བ། གཞི་ཡི་འོད་གསལ་དེ་ག་རེ་ག་རེ་རེད་ཟེར་ནས་བཤད་ཡོང་དུས་དེ་ལ་ད་ཁོ་རང་དེ་ནས་གནས་ཀྱི་ཆ་ནས་རྩ་དབུ་མ་ཡིན་ཟེར། ད་ཁོ་རྩ་དབུ་མ་ཡང་རྩ་ཡང་རེད་དེ་ཡོད་རེད་ཟེར། དབུ་མ་རེད་ཟེར། རྫས་ཡང་རེད་དེ་ཡོད་རེད། ཁོ་རང་ཐིག་ལེ་རེད་ཟེར། ད་ཐིག་ལེ་ཟེར་དུས་ག་རེ་རེད་ཟེར་དུས་ཐིག་ལེ་མི་ཤིགས་པའི་ཐིག་ལེ་དེ་ལ་མཛུབ་བཙུགས་ཀྱི་ཡོད་རེད་བ། དེ་ནང་བཞིན་ཅན་གྱི་རླུང་ཡང་རེད་དེ་ཡོད་རེད་ཟེར། རླུང་ཡིན་ན་ག་རེ་རེད་ཟེར་དུས་འོད་ཟེར་ལྔ་པ་རེད་ཟེར། ཁོ་ཚོ་གཅིག་རེད་ཟེར་ཏེ་མཛུབ་བཙུགས་ས་གཅིག་གི་སྟེང་ན་འབབ་འདུག་ཡོད་རེད་བ། ད་ང་ཚོས་དེ་ནས་ཚད་མ་གི་ནང་གི་བཤད་བཤད་དབུ་མ་གི་ནང་ནས་བཤད་བཤད་ཟེར་དེ་ནས་དེ་ནས་ག་ཟེར་དགོས་རེད་ཅེ། བེམ་ཤེས་གཉིས་ཀ་དེ་མཐའ་གཅིག་ཏུ་འགལ་བ་ལ་བཞག་བེམ་པོ་ཡིན་ན་ཤེས་པ་མ་ཡིན་པས་ཁྱབ། ཤེས་པ་ཡིན་ན་བེམ་པོ་མ་ཡིན་པས་ཁྱབ། ཤེས་པའི་ཉེར་ལེན་ཅིག་ཡིན་ཚར་ནས་བཟུང་སྟེ་ཡིན་གཅིག་མིན་གཉིས་ཤེས་པ་ཡིན་དགོས། བེམ་པོའི་ཉེར་ལེན་ཅིག་ཡིན་ཚར་ནས་བཟུང་སྟེ་ཡིན་གཅིག་མིན་གཉིས་བེམ་པོ་ཡིན་དགོས་ཟེར། ད་དེ་འདྲའི་རྣམ་གཞག་མང་པོ་ཅིག་བཞག་འདུག་ཡོད་རེད་བ། ད་སྔགས་བླ་མེད་ཀྱི་ནང་ན་ཡར་འགྲོ་འདུག་དུས་དེ་ལ་མ་ག་ཙི་ནས་ཨང་དང་པོ་གི་ཕ་གི་འཁོར་འདས་གཉིས་ཀྱི་གཞིར་གྱུར་པ་གི་དེ་ནས་དངོས་པོ་གཅིག་ལ་ཤེས་པ་ཡིན་བསྡད་པ་ཅིག་བེམ་པོ་ཡིན་བསྡད་པ་ཅིག་རླུང་ཡིན་བསྡད་པ་ཅིག་དེ་ནས་རྫས་ཡིན་བསྡད་པ་ཅིག་ཡང་ཤེས་པ་ཡང་ཡིན་བསྡད་པ་ཅིག་བཞག་ད་དེ་གི་དེ་ནས་ད་ཉེར་ལེན་ཟེར་རྫོགས་དགོས་ན་འདྲ་རྒྱུ་ཟེར་དེ་ནས་རིམ་པ་བཞིན་དུ་དེ་ནས་རླུང་རགས་པ་སྐྱེ། རླུང་རགས་པ་དེ་སོགས་ཐམས་ཅད་ལས་དེ་ནས་བེམ་པོ་རགས་པ་རགས་པ་སྐྱེ། དེ་ནས་མཚམས་ཟེར་ནས་སྐྱེ་ཡོང་གི་འདུག་བ། ད་དེ་ནས་དེ་གི་བེམ་པོ་གི་ཤེས་པའི་ཉེར་ལེན་ཤེས་པ་གི་བེམ་པོའི་ཉེར་ལེན་ཟེར་འདུག་བ། ད་དེ་འདྲ་འདྲ་ཟེར་དེ་རེད། དེ་གི་རྣམ་གཞག་དེ་སོགས་ཐམས་ཅད་དེ་ད་མར་འཁོར་དེ་ནས་དེ་ནས་ཚད་མ་ནང་གཅིག་སོང་དེ་ནས་སོང་དེ་ཡ་དེ་འགྲིག་ས་རེད། དེ་འགྲིག་གི་མ་འདུག་བ། འགྲིག་གི་ཡོད་མ་རེད། ད་དེ་འདྲ་ཟེར་ཡོང་དུས་དེ་ལ་དེ་ནས་ད་དེ་ནང་བཞིན་ཅན་གྱི་དཔེར་ན་གི་ལྷ་དང་དཀྱིལ་འཁོར་དང་གཞལ་ཡས་ཁང་དེ་སོགས་ཐམས་ཅད་དེ་བཤད་ཡོང་དུས་རྫོགས་རིམ་གྱི་ལྷ་དང་དཀྱིལ་འཁོར་དེ་སོགས་ཐམས་ཅད་དེ་བཤད་ཡོང་དུས་ཚང་མ་ཡེ་ཤེས་ཡིན་ཟེར་གི་འདུག་བ། ཡུལ་ཅན་གྱི་ཤེས་པ་ཡིན། དཔེར་ན་གཞལ་ཡས་ཁང་ཡོད་ཟེར། གཞལ་ཡས་ཁང་དེ་ནས་ད་རྒྱན་བཏང་ན་དེ་ནས་ད་ཁོ་དཔེར་ཆ་བཞག་ན་གི་རྩིག་པ་རིམ་པ་ལྔ་དང་ལྡན་པ་དེ་ནས་སྒོ་བཞི་བཞི་རྟ་བབས་བཞི་བཞི་བརྒྱན་པ་མཛད་སོང་ནས་འདྲ་དེ་སོགས་དུར་ཁྲོད་དང་བཅས་པ་ཐམས་ཅད་ཡོད་ཟེར། འོ་དེ་སོགས་ཐམས་ཅད་དེ་ཡོངས་སུ་རྫོགས་པ་དེ་སོགས་ཐམས་ཅད་དེ་ཡེ་ཤེས་ཡིན་ཟེར་ནས་བཤད་ཡོང་འདུག་བ། ད་དེ་ནས་ཁ་དོག་ཅན་དབྱིབས་ཅན་བཟོ་ལྟ་ཅན་སྒོ་ཅན་ད་དེ་འདྲ་འདྲ་མི་འདྲ་མང་པོ་ཅིག་དུ་རུ་སོང་ནས་བཤད་ཡོང་གི་འདུག་བ། ཡ་ད་དེ་ཡིན་རྒྱུ་ཅིག་ཤོས་ཡང་དེ་གི་མཐའ་དེ་ནས་མར་དུར་ཁྲོད་བརྒྱད། དུར་ཁྲོད་བརྒྱད་ལ་རྣལ་འབྱོར་པ་བརྒྱད། ཀླུ་བརྒྱད། སྤྲིན་བརྒྱད། ད་དེ་ནང་བཞིན་ཅན་གྱི་ཕྱོགས་སྐྱོང་བ་10་མཛད་སོང་ནས་འདྲ་འདྲ། དེ་ནས་ད་དེ་གི་ནང་ནས་ཡར་འཛུལ་འགྲོ་གྱིན་ན་ལྷ་བདེ་མཆོག་འདྲ་ན་64་མཛད་སོང་ནས་འདྲ་འདྲ་དེ་འདྲ་མང་པོ་ཅིག་བཤད་ཡོང་གི་འདུག་བ། དེ་འདྲ་མང་པོ་ཅིག་བཤད་དེ་ནས་ཡང་དེ་ཚོ་དེ་ངོ་མ་བཤད་ན་དེ་ནས་ཡེ་ཤེས་གཅིག་ཡིན་ཟེར་འདུག་བ། གང་ཟག་གཅིག་འདྲ་གཅིག་ལ་བཤད་ཡོང་འདུག་ཡང་དེ་འདྲའི་རྣམ་གཞག་མང་པོ་ཅིག་དུ་རུ་སོང་ནས་ཡོད་རེད། དེ་ཚོ་ཐམས་ཅད་དེ་ང་ཚོས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ད་རང་དབུ་མ་གི་རྣམ་གཞག་བཤད་འདུག་དབུ་མ་གི་ནང་དུ་ཞིག་ཅིག་ལ་དེ་བཤད་ཡོད་རེད། ད་ནང་གི་ཉན་ཐོས་དེ་ཚོ་ཐམས་ཅད་ཀྱི་དེ་ནས་སྟོང་གཞི་ཆོས་ཅན། ད་ཐེག་པ་ཆེན་པོ་གི་སྐབས་ནས་བཤད་པའི་གི་དེ་ནས་སྟོང་གཞི་ཆོས་ཅན་མང་པོ་ཅིག་གསར་པ་མང་པོ་ཅིག་ཡོད་རེད། དེ་ཚོ་དང་འབྲེལ་བའི་སྟོང་ཉིད་རྟོགས་མེད་གསུངས་འདུག་བ། གསུངས་འདུག་ད་དེ་གསུངས་དུས་དེ་ལ་དེ་གོ་རྒྱུ་ཆེན་པོ་ཅིག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་དུས་དེ་ལ་ད་ཐེག་པ་དམན་པ་གི་སྐབས་སུ་དེ་འདྲའི་གི་སྟོང་གཞི་ཅིག་ཁོ་ཚོ་ཤེས་ས་རེད་མི་འདུག་བ། དེ་ཤེས་ས་རེད་མི་འདུག་བ། དཔེར་ན་ཚད་མེད་གི་སྐབས་ནས་བསྟན་པའི་ཤེས་ས་རེད་མི་འདུག་བ། ཁོ་ཚོས་གི་དེ་ནས་ཤེས་བྱ་ཡོངས་སུ་རྫོགས་པ་སྟོང་ཉིད་ལ་རྟོགས་བསྡད་ཁ་ཅིག་ར་ཡིན་ན་ཁོ་ཚོས་ཤེས་བྱ་མ་ཡིན་པ་མང་པོ་ཅིག་ད་རུང་དེའི་ཐོག་དེ་ནས་ལྷག་བསྡད་ཡོད་རེད་ལེ། དེ་ཚོ་དང་འབྲེལ་བའི་གི་སྟོང་ཉིད་དེ་རྟོགས་ཡོད་མ་རེད་ཟེར་ནས་གསུངས་ཡོང་འདུག་དེ་ཚོ་ཐམས་ཅད་དེ་ཡང་ཅིག་མི་ས་བསམ་བློ་གཏོང་དགོས་ས་ཅིག་རེད་དེ་ཡོད་རེད། ད་དེ་རུ་ཟེར་ནས་བཤད་ཡོང་དུས་མདོར་ན་དེ་ནས་ད་ལྟ་ངེད་ཀྱི་ཧ་ཅང་ནི་དེ་ནས་ཡིད་ཆེས་དང་བློ་གཏད་ཆེན་པོ་ཟེར་འདུག་ས་གི་དེ་ནས་དགོངས་ཤེས་པ་ཅིག་ཡོད་ཀྱི་འདི་ཚོ་ཐམས་ཅད་དེ་ནས་ད་ཆེས་དེ་ནས་བླུན་ཤོས། ཆེས་རྨོངས་ཤོས། དེ་ནས་དེ་འདྲ་གི་ཅིག་བློ་གཅིག་གི་སྟེང་ནས་མར་ལྷག་བསྡད་ཡོད་གི་ཡོད་རེད། དེ་ནས་དེ་ལས་ཡར་བརྒལ་དེ་ནས་ད་ཚད་གཞི་མཐོན་པོ་གཅིག་གི་སྟེང་ནས་ཡར་འགྲོ་ནས་ཤེས་འདུག་གི་ཡོད་རེད་བ། འོ་དེ་འདྲ་རེད་གསུང་བ་རེད། ད་དེ་འདྲ་ཡིན་དུས་དེ་ལ་ད་དེ་གི་གོ་བ་དེ་འགྲོ་བར་བྱེད་པ་ལ་ཐོག་མ་དེ་ནས་ད་དབུ་མ་སྐབས་ནས་བཤད་པའི་གི་ད། ང་ཚོས་ཚུར་མཐོང་བའི་གི་བློ་དང་ཤེས་པ་དེ་ཚོ་ཐམས་ཅད་དེ་དེ་ནས་ད་ཁོ་རྫུན་པ་ཡིན་པ་བསླུ་བ་ཡིན་པ་དེ་ཚོ་གི་གཞིར་བཞག་དེ་ཚོ་ཐམས་ཅད་དེ་ཡོད་མ་མྱོང་བ་མཁའ་ལ་སྐྲ་ཤད་ཀྱི་སྣང་བ་ལྟ་བུ་ཡིན་པ་དེ་ལ་གོ་བ་ཡག་པོ་ཅིག་སོང་དེ་ནས་དེ་འགྲོ་ཚར་དུས་དེ་ལ་དེ་ནས་དེ་ལས་འདས་པའི་གི་དེ་ནས་གཟུང་འཛིན་མཐའ་དག་ལས་འདས་པའི་གི་ཡེ་ཤེས། ད་དེ་འདྲ་ཅིག་ཏུ་རུག་ཟེར་ནས་འགྲོ་རྒྱུ་ཡོད་རེད་གསུང་བ་རེད། ཞེས་པ་ལྟར་རོ། ད་དེ་འདྲ་ཟེར་ནས་བཤད་ཡོང་ན་ད་ལྟ་ངེད་ཀྱི་གཞན་སྟོང་གི་ཡེ་ཤེས་འདི་དེ་ནི་ངོ་བོ་སྟོང་ཉིད་རེད་དམ་མ་རེད་ཟེར་ཏེ་ངོ་བོ་སྟོང་ཉིད་རེད་ཟེར་ནས་བཤད་གི་ཡོད་རེད། སྟོང་ཉིད་ཡིན་ན་གང་གིས་སྟོང་སོང་བ་རེད་ཟེར་དུས་ད་ཚུར་མཐོང་བ་གི་གཟུང་བ་དང་འཛིན་པ་ལ་སོགས་པ་ཐམས་ཅད་ལས་ཀྱང་འདས་སོང་བ། ད་ལྟ་ང་ཚོ་གི་ཤེས་བྱ་ག་རེ་ཡིན་ན་ཤེས་བྱའི་ངོ་བོ་མ་གྲུབ་པ་རེད། མདོར་ན་ད་ལྟ་ང་ཚོ་ལ་ལྟོས་པའི་གི་ཤེས་བྱ་མ་རེད། ཤེས་བྱ་ལས་འདས་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནང་བཞིན་ཅན་གྱི་ད་དེ་མ་དགོས་གི་དེ་ནི་དབུ་མ་གི་རིགས་པ་དེ་སོགས་ཀྱི་དཔྱད་ཡོང་ན་དེ་སོགས་ཀྱི་དཔྱད་པ་ཐམས་ཅད་ལས་འདས་སོང་བ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་ད་ཁོ་རང་དེ་ནི་ཡོད་པའི་ངོ་བོ་མ་གྲུབ་མེད་པའི་ངོ་བོ་མ་གྲུབ་པ་རེད་ཟེར་ནས་སྟོང་ཉིད་ཟེར་བཤད་བཞག་ན་འགྲིག་གི་ཡོད་རེད། དེ་སྟོང་པ་མ་རེད་ཟེར་ན་འགྲིག་གི་ཡོད་རེད། ད་སྟོང་པ་མ་རེད། དེ་ཁོ་བདེན་གྲུབ་རེད། དངོས་པོ་ཐམས་ཅད་ཀྱི་གནས་ལུགས་རེད་ཟེར་ནས་བཤད་ན་ཡང་ནི་ད་ལྟའི་ངེས་ཤེས་རིགས་ཤེས་དེ་ཉིད་ཀྱིས་མར་གཏན་ལ་ཕབ་བཞག་ན་དེ་ནི་ཡོད་པ་དང་མེད་པ་གང་གི་ངོ་བོ་ལ་དུ་རུག་ཟེར་དེ་ནི་ད་མ་གྲུབ་པ་གཏན་ལ་འབེབས་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་གི་ཁོ་རང་ཁོ་རང་གི་ངོ་བོ་མ་གྲུབ་པ་ལ་གཏན་ལ་འབེབས་ཐུབ་ཀྱི་ཡོད་མ་རེད་ཟེར། འོ་ད་དུ་རུག་ཟེར་ན་གོ་བ་བཞག་ན་དེ་ཡག་པོ་ཡོད་རེད་ད། གང་ལྟར་དངོས་པོ་དེ་ཁོ་རང་ཁོ་ཁེགས་དགོས་ཀྱི་ཡོད་ན་ཁོ་ཁོ་རང་གི་ངོ་བོ་གྲུབ་པ་དེ་ཁེགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྟོང་ཉིད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཡེ་ཤེས་དེ་ཁོ་ཁོ་རང་གི་ངོ་བོ་གྲུབ་པ་དེ་དེ་ནི་དབུ་མའི་རིགས་པའི་དགག་བྱ་རེད་ཡོད་མ་རེད། དམ་འདྲ་ཅིག་དུ་རུག་ཟེར་ནས་འགོག་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་ཁོ་རང་བདེན་གྲུབ་རེད། དོན་ལ་གྲུབ་པ་རེད་ཟེར་ནས་བཤད་བཞག་ན་ཆོག་གི་ཡོད་རེད། ད་ཁོ་རང་སྟོང་ཉིད་རེད། དེ་ནི་མ་གྲུབ་པ་རེད། སྟོང་པ་རེད། ཁོ་རང་གི་ངོ་བོ་སྟོང་པ་ཡིན་ཟེར་ནས་བཤད་ན་ད་དེ་ང་ཚོས་དེ་དབུ་མའི་སྐབས་ནས་བཤད་པའི་གི་སྟོང་པ་དེ་རེད་དེ་ཡོད་རེད། ད་སྟོང་ཉིད་དེ་རེད་དེ་ཡོད་རེད། དེ་འདྲ་ཟེར་དུས་དེ་གི་གོ་བ་དེ་དེ་འདྲ་ཟེར་ནས་སོང་བ་ཡིན་ན་དེ་ནི་ད་ང་གི་རང་སྟོང་གི་སྐབས་ནས་བཤད་པའི་གི་སྟོང་ཉིད་རེད་ཟེར་ནས་བཤད་འདུག་དེ་ཡང་འགྲིག་གི་ཡོད་རེད། མ་རེད། བདེན་གྲུབ་རེད་ཟེར་ནས་བཤད་ན་འགྲིག་གི་ཡོད་རེད། ཁོ་རང་གོ་བ་རྒྱག་ས་ཅིག་ཡོད་རེད། དེ་འདྲ་ཟེར་ནས་སོང་ན་དེ་ནི་ད་ལྟ་ང་གི་དཔེར་ན་འཇམ་དབྱངས་མི་བསྐྱོད་པ་གི་གཞུང་འདྲ་ཅིག་བསམ་བློ་བཏང་བ་ཡིན་ན་དེ་ནི་དབུ་མ་རྟ་རྒྱུག་གྲུབ་པའི་གི་ཤིང་རྟ་གི་སྐབས་ནས་བཤད་པའི་གི་དེ་ནི་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་པ་དེ་དང་། དེ་ནང་བཞིན་ཅན་གྱི་དེ་ནི་རྗེ་བཙུན་ངལ་གསོ་གི་སྐབས་ནས་བཤད་པའི་གི་དེ་ནི་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས། དེ་གཉིས་ཀ་དེ་དེ་ནི་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ་ཡོད་ཟེར། བདེན་པར་གྲུབ་པ་ཡིན། འདུས་མ་བྱས་པ་ཡིན་ཟེར་ནས་བཤད་ནས་འདུག་པ་དེ་དང་། དེ་ནང་བཞིན་ཅན་གྱི་རྟ་རྒྱུག་གྲུབ་པའི་ཤིང་རྟ་ནི་དེ་ནི་ད་ཅིག་ཡུམ་འབུམ་པ་གི་ལུང་དྲངས་དེ་ནི་དེ་ནི་མྱ་ངན་ལས་འདས་པ་ཡང་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། མྱ་ངན་ལས་འདས་པ་ལས་ཆེས་ལྷག་པའི་ཆོས་ཤིག་ཡོད་ན་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཟེར་ནས་བཤད་འདུག་རྒྱུ་དེ་ཚོ་ཐམས་ཅད་དེ་ད་ལ་ཆེན་འགལ་བ་འགྲོ་གི་ཡོད་མ་རེད། ད་གཞི་གཅིག་གི་སྟེང་ནས་དུ་རུག་ཟེར་ནས་ནི་འབབ་འགྲོ་གི་ཡོད་རེད་ད། དེ་འདྲ་ཅིག་རེད་གསུང་བ་རེད། ད་དེ་འདྲ་ཅིག་རྟོགས་པར་བྱེད་པ་ལ་ཐོག་མར་དེ་ནི་ང་ཚོས་གཟུང་བ་དང་འཛིན་པས་བསྡུས་པའི་གི་ཆོས་ཡོངས་སུ་རྫོགས་པ་དེ། དེ་ནི་སྟོང་ཉིད་ནམ་མཁའ་ལྟ་བུ་ལ་དུ་རུག་ཟེར་ནས་གཏན་ལ་དབབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ནས་མ་བརྒྱུས་པ་དག་ནི་རྩ་རླུང་ཐིག་ལེ་ལས་སུ་རུང་བ་ན་རླུང་ཐིམ་པའི་དགའ་བཞིའི་ཡེ་ཤེས་དང་ཁྱད་པར་ལྷན་ཅིག་སྐྱེས་སྒོམ། ལྷན་སྐྱེས་ཡེ་ཤེས་བསྒོམ་པ་ལ་འོད་གསལ་ཕྱག་རྒྱ་ཆེན་པོའི་རྫོགས་རིམ་དུ་བཤད་དེ། ད་མ་བརྒྱུས་པ་ཐམས་ཅད་ཀྱི་དེ་ནས་ཕྱག་རྒྱ་ཆེན་པོའི་རྫོགས་རིམ་ཟེར་གྱི་དེ་ག་རེ་ལ་རྫོགས་ལེ་རེད་ཟེར་ཏེ་རྩ་རླུང་ཐིག་ལེ་ལས་སུ་རུང་། དེ་ནས་ད་རླུང་ཐིམ། རླུང་དབུ་མ་ལ་ཞུགས། རླུང་དབུ་མ་ལ་ཞུགས་པ་ལ་བརྟེན་ནས་དགའ་ད་ར་དེ་གཏུམ་མོ་འབར། གཏུམ་མོ་འབར་བ་ལ་བརྟེན་ནས་དགའ་བ། ཁམས་ཞུ་བ་གི་དེ་ནས་དགའ་བ་བཞི་རིམ་པ་བཞིན་དུ་སྐྱེས། དེ་ནི་དེ་གི་དགའ་བཞིའི་ཡེ་ཤེས། དགའ་བ་བཞི་བ་གི་ཡེ་ཤེས་དེ་དང་ནི་དེ་ནས་ཁྱད་པར་དུ་ལྷན་ཅིག་སྐྱེས་པ་གི་ལྷན་ཅིག་སྐྱེས་དགའ་དེ་ལ་དེ་ནས་འོད་གསལ་ཕྱག་རྒྱ་ཆེན་པོ་ཟེར་དེ་ནས་བཤད་གི་འདུག་གསུང་བ་རེད། མ་བརྒྱུས་པའི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས། སྡོམ་འབྱུང་ལས། བདེ་ཆེན་མངོན་རྫོགས། བདེ་ཆེན་མངོན་པར་རྫོགས་བྱང་ཆུབ། དེ་བཞིན་ཕྱག་རྒྱ་ཆེན་པོ་མཆོག་གསུངས། བདེ་བ་ཆེན་པོ་དེ་མངོན་པར་རྫོགས་པར་བྱང་ཆུབ་པ་ཟེར་ན་འདྲ། བདེ་བ་ཆེན་པོ་དེ་དེ་ནི་ག་རེ་རེད་ཟེར་དུས་ད་ཕྱག་རྒྱ་ཆེན་པོ་ཡིན་ཟེར་དེ་གསུངས་འདུག་གསུང་བ། བདེ་མཆོག་སྡོམ་འབྱུང་གི་ནང་ན། གསང་བ་གྲུབ་པ་ལས། ད་འདི་གསང་བ་གྲུབ་པ་འདི་ད་ལྟ་ངེད་ཀྱི་གྲུབ་སྙིང་གི་སྐོར་རུ་གསུངས་འདུག་ནི་ད། ད་ལྟ་ངེད་ཀྱི་ས་མཁན་རྒྱ་གཞུང་ཟེར་ནི་ད་དེང་སང་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་སོགས་རིགས་ནང་བཞག་པ་ཅིག་འདུག་བ། དེ་གི་ནང་ན་ད་འདི་གསང་བ་གྲུབ་པ་ཟེར་གྱི་དེ། ད་དེ་གི་ནང་གི་གཞུང་གནད་འགག་ཆེ་ཤོས་ཅིག་ལ་བརྩི་གི་ཡོད་རེད། ད་ལྟ་པདྨ་བཛྲ་རྒྱ་གར་གྱི་གྲུབ་ཆེན་པདྨ་བཛྲ་གིས་མཛད་བཞག་པ། ད་དེ་གི་ནང་ནས་རང་གི་རིག་པ་ལྷན་ཅིག་སྐྱེས་ཕྱག་རྒྱ་ཆེན་པོ་མཆོག་ཏུ་དགེ། ཐ་མལ་ལུས་ལ་བརྟེན་ནས་ནི། ཤེས་རབ་ཆུང་བས་མཐོང་མི་འགྱུར་གསུངས། རང་གིས་རང་མྱོང་བ། རང་གིས་རང་རིག་པ་གི་ལྷན་ཅིག་སྐྱེས་དགའ་དེ་ཕྱག་རྒྱ་ཆེན་པོ་ཡིན་གསུང་བ་རེད། ཕྱག་རྒྱ་ཆེན་པོ་མཆོག་ཏུ་དགའ། མཆོག་ཏུ་དགེ་ཟེར། རང་གི་རིག་པ་ལྷན་ཅིག་སྐྱེས་ཕྱག་རྒྱ་ཆེན་པོ་མཆོག་ཏུ་དགེ། ཐ་མལ་ལུས་ལ་བརྟེན་ནས་ནི། ཤེས་རབ་ཆུང་བས་མཐོང་མི་འགྱུར་གསུངས། ཐ་མལ་གྱི་ལུས་ལ་བརྟེན་ཏེ་ནི་ད་དེ་གནས་པའམ་དེ་མངོན་དུ་འགྱུར་བ་དེ་འདྲ་ཅིག་ཡོང་གི་ཡོད་རེད་ཟེར། ཤེས་རབ་ཆུང་བས་མཐོང་མི་འགྱུར་ཞེས་གསུངས། དེ་ལ་རླུང་ཐིམ་པའི་དགའ་བ་བཞི་ནི་སྟོང་པ་བཞི་ཡིན་ཏེ་ཟེར། ད་འདི་གསུང་གི་ཡོད་རེད། འདི་ནི་ད་འགི་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་དེ་ནི་དེ་ནི་ད་འབར་བ་གི་ད་འདི་ཡོད་རེད་བ། ད་ར་གཏུམ་མོ་འབར། གཏུམ་མོ་འབར་དེ་ནི་ཁམས་ཞུ་བ་གི་ཁམས་བྱང་ཆུབ་ཀྱི་སེམས་ཞུ་དེ་ནི་འཁོར་ལོ་བཞི་ལ་རིམ་པ་བཞིན་དུ་བབས་པ་གི་དགའ་བ་བཞིའི་ཡེ་ཤེས་བཤད་གི་འདུག་བ། འདི་དགའ་བ་བཞི་དེ་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་སྟོང་པ་བཞི་དེ་དང་དོན་དག་གཅིག་པ་ཡིན་གསུངས་ནས་དེ་གསུང་གི་ཡོད་རེད། གང་ཕྱིར་དགའ་བ་དེ་སྣང་བ་སྣང་བར་བྱེད་པ་མཆོག་ཏུ་བཤད། ཆེས་དགའ་ཉེ་བར་ཐོབ་པ་ཞེས། ལྷན་ཅིག་སྐྱེས་དེ་འོད་གསལ་ལོ་ཞེས་སོ་ཟེར། ད་དེ་ག་འདྲ་ཟེར་ནས་བཤད་གི་འདུག་ཟེར་དུས་གང་ཕྱིར་དགའ་བ་དེ་སྣང་བ་གསུངས་འདུག་དགའ་བ་བཞི་གི་ནང་གི་དང་པོ་དེ་ནི་དགའ་བ་ཡོད་རེད་བ། དགའ་བ་དེ་དེ་ནི་ད་ལྟ་འགའ་གི་ཕ་རྒྱུད་པའི་སྐབས་ནས་བཤད་པའི་གི་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་ནས་གསུངས་ཟེར་ནས་ཟེར་པ་ལས་དྲངས་པ་དེ་ནི་ད་ལྟ་སྟོང་པ་བཞི་གི་ཡེ་ཤེས་ཟེར་ནས་བཤད་ཡོང་གི་འདུག་བ། འདི་སྟོང་པ་བཞི་གི་ཡེ་ཤེས་ཟེར་བཤད་ཡོང་རྒྱུ་དེ་གི་ནང་ནས་དེ་ནི་སྣང་བ། སྣང་བའི་ཡེ་ཤེས་དེ་དང་ནི། དེ་ནི་དགའ་བ་བཞི་གི་ནང་གི་མ་རྒྱུད་པའི་སྐབས་ནས་བཤད་པའི་དགའ་བ་བཞི་གི་ནང་གི་དགའ་བ་དེ་གཉིས་དོན་དག་གཅིག་པ་རེད་གསུང་བ་རེད། གང་ཕྱིར་དགའ་བ་དེ་སྣང་བ་གསུང་བ། དགའ་བ་དེ་སྣང་བའི་ཡེ་ཤེས་ཡིན། སྣང་བ་མཆེད་པ་མཆོག་ཏུ་བཤད་གསུངས་དུས་ད་སྣང་བ་མཆེད་པའི་ཡེ་ཤེས་ཟེར་ན་ད་མཆེད་པའི་ཡེ་ཤེས་ཟེར་བ་སྣང་བ་དང་མཆེད་པ་དང་དེ་ནི་ཉེར་ཐོབ་དང་འོད་གསལ་ཟེར་ནས་བཤད་ཡོང་འདུག་བ། དེའི་ནང་ནས་དེ་ནི་སྣང་བ་མཆེད་པ་དེ་མཆོག་དགའ་རེད་གསུང་བ་རེད། མཆོག་ཏུ་བཤད་ཟེར་ན་མཆོག་ཏུ་དགའ་བ། ཞེས། དགའ་བ། ཆེས་དགའ་ཉེ་བར་ཐོབ་པར་བཤད་ཟེར། ཆེས་དགའ་གི་དགའ་བ་དེ་ཁྱད་པར་གྱི་དགའ་བ་ཟེར་ན་འདྲ། དགའ་བ་གསུམ་པ་དེ་ཉེར་ཐོབ་དེ་ལ་བཤད་ཀྱི་རེད་ཟེར། ཉེར་ཐོབ་རེད་གསུང་བ་རེད། ད་སྟོང་པ་གསུམ་པ། ལྷན་ཅིག་སྐྱེས་དེ་འོད་གསལ་ལོ་གསུངས། ལྷན་ཅིག་སྐྱེས་དགའ་དེ་དེ་ནི་ད་སྟོང་པ་བཞི་པ་འོད་གསལ་རེད་གསུངས། དེ་ནི་ད་འདི་དེ་ནི་ས་ཆེན་ཐིག་ལེ་གི་ནང་ན། གསུངས་འདུག་གསུངས་པ་རེད། ད་འདི་ས་ཆེན་ཐིག་ལེ་གི་ལུང་རེད་གསུངས་ནས་འདི་ན་ཡང་དྲངས་འདུག་དེ་མ་ཡིན་ལི་གི་དེ་ནི། ད་ལྟ་འགའ་གི་ད་བོད་གི་བླ་མ་གོང་མ་མང་པོ་ཅིག་གི་དེ་ནི་མཁས་གྲུབ་གོང་མ་མང་པོ་ཅིག་གི་འདི་ས་ཆེན་ཐིག་ལེ་གི་ལུང་རེད་གསུངས་ནས་དྲངས་འདུག་དེ་ད་ལྟ་ད་ཕལ་ཆེར་སྡེ་དགེ་བསྟན་འགྱུར་གི་ནང་ན་ཡོད། ད་ལྟ་བཞུགས་བསྡད་པའི་གི་དེ་ནི་ས་ཆེན་ཐིག་ལེ་གི་ནང་ན་འདི་གི་ལུང་དེ་ཕལ་ཆེར་མེད་རྒྱུ་འདྲ་ཅིག་རེད། རེད། དེ་ཡིན་ན་དེ་ནི་ད་བོད་གི་བླ་མ་གོང་མ་དེ་ནི་མང་པོ་ཅིག་གི་འདི་ས་ཆེན་ཐིག་ལེ་གི་ལུང་རེད་འདུག་གསུངས་དེ་ནི་ད་ས་ཆེན་ཐིག་ལེ་ལ་ལུང་ཁུངས་ཟེར་དེ་ནི་དྲངས་འདུག་ད་ཅིག་ཟེར་ན་ཡང་ཅིག་འགྱུར་མི་འདྲ་བ་གི་དེ་འདྲ་ཡོད་ན་ཐང་བ་རེད། ད་འདི་ཁ་སང་གི་གོང་དུ་ཞུས་པ་ནང་བཞིན་ཅན་གི་དེ་ནི་རྒྱ་གཞུང་དེ་ཚོ་ཐམས་ཅད་ལ་འགྱུར་མི་འདྲ་བ་གི་སྒོ་ནས་ཁྱད་པར་སོང་བསྡད་པ་ཡོད་རེད། དེ་ཁ་ཤས་ཁ་ཤས་དེ་ནི་འགྱུར་མི་འདྲ་བ་གཅིག་པོ་མ་ཡིན་པ་རྒྱ་དཔེ་རང་གི་དེ་ནི་ཁྱད་པར་ཐོན་བསྡད་པ། ད་ཡུ་རོབ་གི་རྒྱ་དཔེ་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གི་ཁ་ཆེ་གི་སོགས་གི་རྒྱ་དཔེ། རྒྱ་གར་ལྷོ་སོག་གི་རྒྱ་དཔེ་མཛད་སོང་ནི་འདྲ། རྒྱ་དཔེ་དེ་ཚོ་ལ་ཁྱད་པར་མང་པོ་ཅིག་ཡོང་གི་འདུག་ད་དེ་ང་ཚོ་བོད་གི་སྔོན་མ་བླ་མ་སྔ་མ་སྔ་མ་གི་གནའ་སྔ་མོ་གི་བླ་མ་དེ་ཚོ་ཐམས་ཅད་ཀྱི་གསུང་ཆོས་དེ་ཚོ་ལ་དེ་ནས་དཔེ་མི་འདྲ་བ་མང་པོ་དེ་རུ་ཟེར་ནས་དོན་ཡོང་གི་འདུག་བ། དེ་ནང་བཞིན་ཟེར་དེ་ནི་ལྷག་པར་དུ་དེ་ནས་ག་ཚད་ཁྱབ་རྒྱ་ཆེན་པོ་ཅན་གྱི་དེ་ནས་ཡོང་ན་དེ་ཚོ་ཐམས་ཅད་ལ་དེ་ནས་དཔེ་མི་འདྲ་བ་ལས་མང་པོ་དེ་རུ་ཟེར་ནས་འགྱུར་འགྲོ་གི་ཡོད་རེད། ད་གནའ་སྔ་མོ་འདྲ་ང་ད་རིང་ཁ་སང་ནང་བཞིན་དེ་ནས་འཕྲུལ་པར་རྒྱག་རྒྱུ་ད་ག་ལ་ཡོད། དེ་ནས་ཤིང་པར་ཡང་ཡོད་མ་རེད་བ། མེད་ཡིན་དུས་དེ་ནས་མི་གཅིག་གིས་གཅིག་གི་ལག་པ་རྐྱང་རྐྱང་གི་དཔེ་བཅོས་རེད་ཟེར་ནས་དེ་འདྲ་ཟེར་ནས་འགྲོ་དགོས་དུས་དེ་ལ་དེ་ནས་ད་དེ་ཚོ་ལ་ཁྱད་པར་ཆེན་པོ་ཡོད་དེ་ཡོད་རེད་དེ། ད་མ་མཐའ་འགའ་གི་དེ་རིང་ཁ་སང་དུས་ཚོད་ཐུང་ཐུང་གི་སྟེང་ནས་ལྟ་དགོས་ན་ད་རང་འགའ་གི་ད་ར་ཀམ་ཚང་གི་དེ་ནས་བདེ་མཆོག་རྣམ་བཤད་ཆེན་མོ་ཟེར་རྒྱུ་ཅིག་ཡོད་རེད། ད་བདེ་མཆོག་རྣམ་བཤད་ཆེན་མོ་དེ་ད་ལྟ་འགའ་གི་ཀརྨ་རཏྣ་ཟེར་དེ་ནི་ཨོ་རྒྱན་སྤྲུལ་སྐུ་ཅིག་རེད་འདུག་ཨོ་རྒྱན་སྤྲུལ་སྐུ་སྐུ་ཕྲེང་ཅིག་རེད་ཟེར་གི་འདུག་ད་ལྟ་ཀརྨ་པ་13་པ་བདུད་འདུལ་རྡོ་རྗེ་གི་སློབ་མ་དེ་འདྲ་ཅིག་གི་མཛད་ཡ་ལི་གི་དེ་ནས་བདེ་མཆོག་གི་ད་ལྟ་སྒྲུབ་ཁང་དེ་སོགས་ཀྱི་ནང་ནས་རྙིང་པ་ཡོད་དེ་ད་ལྟ་ས་གཙོ་བོ་འདྲ་ཅིག་དེ་རེད་འདུག་བ། ད་དེ་གི་ནང་ལོགས་ལ་དེ་ནས་མ་བལྟ་འདུག་དུས་དེ་ལ་དེ་གི་ནང་ན་དེ་ནས་དཔེ་མི་འདྲ་ལས་གཉིས་འདུག་དཔེ་མི་འདྲ་ལས་དེ་ལ་མང་ཉུང་ཕལ་ཆེར་ལྡེབ་མ་15་16་ཅིག་ཡིན་ན་ཅིག་དེ་མང་ཉུང་རྒྱུག་བསྡད་འདུག་བ། དེ་འདྲ་གི་དེ་ནས་ཁྱད་པར་ཐོན་བསྡད་ཡོད་རེད། ད་དེ་འདྲ་འདྲ་དེ་རུ་ཟེར་དེ་ནི་རྒྱ་གར་གི་ལེགས་སྦྱར་གི་དཔེ་དེ་ཚོ་ལ་དེ་འདྲ་ཟེར་ན་རྒྱ་དཔེ་རང་གི་སྟེང་ན་ད་ཡི་གེ་མང་ཉུང་དེ་འདྲ་ཟེར་མང་པོ་ཐོན་ཤོར་འགྲོ་རྒྱུ་དཔེ་མི་འདྲ་ལས་ཁྱད་པར་མང་པོ་ཡོད་ནོ་རྒྱུ་དེ་འདྲ་ཅིག་རེད་འདུག་དེ་ནས་བོད་ལ་ཟེར་འགྱུར་འོང་དུས་ཡང་ན་དེ་ནས་བོད་གི་ད་དེ་གི་རྒྱ་དཔེ་སོ་སོ་གི་སྟེང་ནས་འགྱུར་འོང་དུས་དེ་ལ་དེ་ནས་རྒྱ་དཔེ་མི་འདྲ་ལས་དབང་གི་དེ་ནས་འགྱུར་ཡོང་འགྱུར་ཆོས་དེ་ཚོ་ལ་ཁྱད་པར་ཐོན་དེ་ལས་དེ་འདྲ་མང་པོ་འདུག་ཡང་ཅིག་རྒྱ་དཔེ་གཅིག་གི་སྟེང་ནས་མར་བསྒྱུར་ཡོང་ནས་ཡིན་ན་ཡང་ནི་དེ་ནས་ལོ་ཙཱ་བ་སོ་སོ་གི་བསྒྱུར་འགྲོ་དུས་དེ་ལ་ཡང་ཅིག་འགྱུར་གི་ཁྱད་པར་གི་སྒོ་ནས་ཡང་ཅུང་ཟད་ཅུང་ཟད་མི་འདྲ་བ་འགྱུར་བསྡད་པ། དཔེར་ན་ད་ལྟ་ང་ཚོ་གི་དབུ་མ་འཇུག་པ་འདྲ་ཁ་ཅིག་ར་དེ་ནས་ནག་ཚོགས་གི་འགྱུར་དང་ནི་དེ་ནས་པ་ཚབ་གི་འགྱུར་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་འདུག་བ། ཁྱད་པར་ཆེན་པོ་ཡོད་དེ་ཡོད་རེད། ཚིག་གི་དང་ནི་དེ་འདྲ་དེ་ནང་བཞིན་ཟེར་དེ་ནི། ལོ་ཙཱ་བ་གི་ཁྱད་པར་ཡང་ཡོད་རེད། ཡང་ཁ་ཤས་ཁ་ཤས་དེ་ནི་དེ་ནི་ལུང་ཁུངས་དེ་བླ་མ་རེ་རེ་ས་གི་དེ་གི་ལུང་ཁུངས་དེ་ནོར་འགྲོ་དུས་རྗེས་མ་དེ་སོགས་གི་དེ་གི་ལུང་ཁུངས་དེ་རྩད་གཅོད་མི་ཟེར་དེ་ནི་དེ་ནི་དེ་སེ་འབྲིང་རྩ་ཟེར་ནི་དེ་འདྲ་ཟེར་ནི་འགྲོ་རྒྱུ་ཡོད་ས་རེད། ད་གནའ་སྔ་མོ་གི་བླ་མ་དེ་སོགས་འདྲ་ཁ་ཅིག་ར་དེ་ནི་ལུང་ཁུངས་དེ་འདྲ་ཟེར་ནི་བཙལ་དགོས་གི་ཡོད་ན་དེ་ནི་བཙལ་ས་རག་ལི་མ་རེད། དཔེར་ན་དེ་ནི་བཀའ་འགྱུར་བསྟན་འགྱུར་ཟེར་ནོ་གི་དེ་སོགས་ཐམས་ཅད་དེ་དགོན་པ་དགོན་ཆེན་དང་ནི་དེ་ནི་དཔོན་པོ་དེ་ནི་ད་ཁྱེད་ཚོ་དགོས་རེད་ཅེ། ཆབ་སྲིད་ཀྱི་དེ་ནི་དབང་ཆ་ཆེན་པོ་ཡོད་དོ་ཅིག་གི་དེ་འདྲ་གོ་གནས་ཅན་གྱི་མི་དང་ཁྱིམ་བདག་ཁྱིམ་ཟེར་གྱི་འདྲ་འདྲ་ཡང་མིན་ན་སྲོག་བདག་ཆེན་པོ་ན་དེ་འདྲ་ལ་མ་གཏོགས་བཀའ་བསྟན་འགྱུར་དེ་ཡོད་ད་ལི་མ་རེད། གནའ་སྔ་མོ་དེ་འདྲ་མེད་ཚར་དུས་དེ་ནི་ཡང་ཅིག་བཀའ་བསྟན་འགྱུར་གྱི་ནང་ནས་ད་ལུང་རུ་ཉོག་དེ་འདྲ་ཟེར་གྱི་འདུག་དགོས་ཟེར་ན་ཡང་ཅིག་རག་གི་ཡོད་མ་རེད་བ། གང་ལྟར་ག་རེ་ཡིན་ན་མིན་ན་ཟེར་དུས་དེ་ལ་དེ་འདྲ་གི་ཁྱད་པར་མང་པོ་ཅིག་ཡོང་གི་འདུག་དེ་སོགས་ཀྱི་དེ་ནི་ང་ཚོས་ནམ་རྒྱུན་དེ་ནི་དཔྱད་རྩོམ་འདྲ་ཅིག་བྲིས། དེ་འདྲ་ཟེར་དུས་ལུང་དྲངས་ན་ཡང་ནི་དེ་ནི་སྔོན་མ་མཁས་པ་ཅིག་གི་འགའ་ཤས་ཅིག་ཡིག་ཆ་ཅིག་གི་ནང་ནས་ལུང་དྲངས་ཡོད་དུས་དེ་ཡིན་ཤག་ཤག་ཟེར་ནས་འདྲེན་ཉན་གི་མི་འདུག་དེ་ཞིབ་ཆ་ཟེར་དུས་ནི་དེ་གི་ལུང་དེ་དེ་ནི་མཁས་པ་དེ་གི་ལུང་འདྲེན་ས་གི་ཁུངས་དེ་ག་རེ་རེད་འདུག་དེ་གི་ནང་ན་ད་ལྟ་ལུང་དེ་འདུག་དང་མི་འདུག་དེ་སོགས་ཀྱི་དེ་ནི་ཏོག་ཙམ་དོ་སྣང་ཟེར་དགོས་རྒྱུ་ཅིག་རེད་འདུག་ད་འདི་ག་རེ་ཡིན་ནི་མི་ཤེས། ད་དེ་ཚོ་ག་རེ་ཡིན་ནི་མི་ཤེས། ད་ལྟ་འགའ་གི་སྡེ་དགེ་བཀའ་འགྱུར་གི་ནང་ན་ཡོད་པ་གི་ས་ཆེན་ཐིག་ལེ་གི་ནང་ན་ད་ལྟ་འདི་ཕལ་ཆེར་མི་འདུག་བསམ་གྱི་འདྲ་ཅིག་རེད། དེ་ངས་མང་པོ་བཙལ་ལེ་ཡིན་ནི་འདི་གི་ལུང་དེ་ཕལ་ཆེར་མི་འདུག་བསམ་གྱི་འདྲ་ཅིག་ཡང་ཅིག་བོད་ཀྱི་བླ་མ་ཐམས་ཅད་ཀྱིས་ནི་འདི་ས་ཆེན་ཐིག་ལེ་ཡིན་རྒྱུ་ཟེར་གྱི་རྒྱ་ཟེར་ནས་ལུང་འདྲེན་ནས་འགྲོ་འདུག་དེས་ན་ལྷན་སྐྱེས་དྲང་བའི་མཐུས་རླུང་ཐིམ་ན་འོད་གསལ་ངང་གིས་འཆར་ཏེ་དེ་ཁོ་ན་ཉིད་གྲུབ་པ་ལས་ཟེར། དེས་ན་ལྷན་སྐྱེས་དྲང་བའི་མཐུས་རླུང་ཐིམ་ནས་འོད་གསལ་ངང་གིས་འཆར་ཏེ་ཟེར། ད་ར་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་གི་དགའ་བ་དེ་ཉིད་དྲང་བའི་གི་མཐུ་གིས་རླུང་ཐིམ་ནས་གསུངས་འདུག་བ། ད་འདི་མ་རྒྱུད་པ་འདྲ་ཁ་ཅིག་ར་བདེ་བ་ལམ་དུ་ཟེར་གི་ཡོད་རེད། ད་བདེ་བ་ལམ་དུ་ཟེར་དེ་ནི་དེ་ནི་དགའ་བ་བཞིའི་རིམ་པ་བཞིན་དུ་བསྐྱེད་རིམ་བཞིན་དུ་རྣམ་རྟོག་འཆིང་དེ་ནི་བདེ་བའི་སྟོབས་ཀྱིས་རྣམ་རྟོག་འཆིང་དེ་ནི་ལྷན་ཅིག་སྐྱེས་དགའ་གི་ལྷན་ཅིག་སྐྱེས་དགའ་རྒྱུད་ལ་སྐྱེས་དུས་ད་ལྷན་ཅིག་སྐྱེས་དགའ་གི་དྲང་བའི་གི་དེ་ནི་བདེ་བ་ཆེན་པོ་ཟག་པ་མེད་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་རོགས་ཟེར་ནས་འདྲེན་ཡོང་གི་ཡོད་རེད། དེ་འདྲེན་ཡོང་དུས་རྣམ་རྟོག་ཐམས་ཅད་འཆིང་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་དེ་རྒྱུད་ལ་སྐྱེས་ལ་བདེ་བ་ཆེན་པོའི་ཡེ་ཤེས་ཟེར་གྱི་འདི་ཁོ་རང་རང་དེ་ནི་ངོ་བོ་དེ་ནི་འོད་གསལ་རེད་དེ་ཡོད་རེད། འོ་དེ་འདྲ་ཟེར་ནས་འོད་གསལ་ངང་གིས་འཆར་ཏེ་དེ་ཁོ་ན་ཉིད་གྲུབ་པ་ལས། འདི་ཡང་ད་ལྟ་འགའ་གི་གྲུབ་སྙིང་གི་སྐོར་གྱི་ནང་ནས་དེ་ནས་གྲུབ་པ་སྡེ་བདུན་གྱི་ནང་གི་གཅིག་རེད། འདི་དངོས་པོ་གསལ་བའི་རྗེས་སུ་འགྲོ་བ་དེ་ཁོ་ན་ཉིད་གྲུབ་པ་གསུངས། དེའི་ནང་ནས་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་དེ་ནས་ལྷན་ཅིག་སྐྱེས་པའི་རླུང་རང་གི་གནས་སུ་གནས་པའི་རྟོག་པའི་ཚོགས་ལས་གྲོལ་ཞིང་སྟོང་པ་ཉིད་ཀྱི་རང་བཞིན་གྱི་མཐུས་མཚོན་པར་བྱེད་པ་ཅི་ཞིག་ལྟར་སྐྱེས་ཏེ་གསུངས། ད་ལྷན་ཅིག་སྐྱེས་དགའ། ལྷན་ཅིག་སྐྱེས་དགའ་སྐྱེས་དེ་ནི་དེ་ནི་རླུང་རང་གི་གནས་སུ་གནས་པས་གསུངས་འདུག་ད་རླུང་དབུ་མའི་ནང་དུ་ཐིམ་འགྲོ་ལེ་རེད་རྫོགས་ལེ་ཡིན་ས་རེད། དེ་ནི་རྟོག་པའི་ཚོགས་ལས་གྲོལ་ཞིང་སོགས་རླུང་ཐིམ་སོང་བ་ཡིན་ན་དེ་ནི་རླུང་བཞོན་པར་བྱེད་པའི་རྣམ་རྟོག་ཐམས་ཅད་འགག་འགྲོ་གི་ཡོད་རེད་བ། དེ་ནི་རླུང་ཐིམ། རྟོག་པའི་ཚོགས་ལས་གྲོལ་ཞིང་སྟོང་པ་ཉིད་ཀྱི་རང་བཞིན་གྱི་མཐུས་གསུངས་ནས་སྟོང་པ་ཉིད་འོད་གསལ་བ་གི་ཡེ་ཤེས་དེ་ཉིད་དེ་མངོན་དུ་བྱས་ནས་དེའི་མཚོན་པར་བྱེད་པ་ཅི་ཞིག་ལྟར་སྐྱེས་ཏེ་ཞེས་གསུངས། ལྷན་ཅིག་འདྲེན་པའི་ཚེ་རིམ་པས་སྣོད་བཅུད་འོད་གསལ་དུ་སྡུད་པའང་ཡོད་དེ་ཟེར། ལྷན་ཅིག་སྐྱེས་དགའ་འདྲེན་ཡིན་དུས་དེ་ལ་དེ་གི་སྟོབས་ཀྱིས་སྣོད་བཅུད་ཐམས་ཅད་འོད་གསལ་གྱི་ངང་དུ་མར་བསྡུ་འགྲོ་རྒྱུ་དེ་འདྲ་ཡང་ཡོད་གསུངས་པ་རེད། ཁྱད་པར་གསལ་བྱེད་དུ། ད་འདི། ཀླུ་ཡུལ་པ་གི་བདེ་མཆོག་མངོན་རྟོགས་ཀྱི་འགྲེལ་བ། ད་པཎྜི་ཏ་དེ་བཞིན་གཤེགས་པ་རྡོ་རྗེ་རྫོགས་ཀྱིས་དེ་གི་མཛད་བཞག་པ་ཅིག་རེད་འདུག་དེ་གི་ནང་ནས། གཏུམ་མོ་འབར་བ་ལས་སྤྱི་བོའི་ཟླ་བ་ཞུ་ནས་འཁོར་ལོ་ཆགས་པའི་རིམ་པས། དགའ་བ་ལ་སོགས་པའི་དབྱེ་བའི་ཁྱད་པར་གྱིས། ལྷན་ཅིག་སྐྱེས་པའི་དགའ་བ་བཟུང་ནས་རྣམ་པར་རྟོག་པ་ཐམས་ཅད་སྤངས་ཏེ་དུས་གཅིག་ཏུ་དཀྱིལ་འཁོར་མི་དམིགས་པ་བསམ་ཞིང་རིམ་པས་སྟོང་པ་ཉིད་དུ་བསྡུ་བར་བྱའོ་གསུངས། ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་གསལ་བཏབ། དེ་ནས་ད་གཏུམ་མོ་བསྒོམ། གཏུམ་མོ་བསྒོམ་དེ་ནས་སྤྱི་བོ་ལས་དེ་ནས་ཁམས་བྱང་ཆུབ་ཀྱི་སེམས་ཟླ་བ་ཟེར་ནས་ད་ཁམས་བྱང་ཆུབ་ཀྱི་སེམས་ཞུ། ཞུ་དེ་ནས་རིམ་པ་བཞིན་དུ་དེ་ནས་སྤྱི་བོ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་ལ་སོགས་པ་ལ་འཁོར་ལོ་བཞི་ལ་རིམ་གྱིས་བབས་པའི་རིམ་པས་དགའ་བ་ལ་སོགས་པའི་དབྱེ་བའི་ཁྱད་པར་གྱིས་གསུངས། དགའ་བ་དང་མཆོག་དགའ་དང་ཕྱེད་དགའ་དང་ལྷན་ཅིག་སྐྱེས་དགའ་ཟེར་ན་ཡང་ན་དགའ་བ་དང་མཆོག་དགའ་དང་དགའ་བྲལ་གྱི་དགའ་བ་དང་ལྷན་ཅིག་སྐྱེས་དགའ་ཟེར་ན། འོ་དེ་འདྲ་ཟེར་ནས་ཅི་དེ་ནས་ལྷན་ཅིག་སྐྱེས་པའི་དགའ་བ་ཐམས་ཅད་བཟུང་། ལྷན་ཅིག་སྐྱེས་པའི་དགའ་བ་བཟུང་དེ་ནས་གཟུང་བ་དང་འཛིན་པའི་རྣམ་པར་རྟོག་པ་ཐམས་ཅད་དེ་འགག་འགག་པ་དང་མཉམ་དུ་དུས་གཅིག་ཏུ་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་མི་དམིགས་པ་སྟོང་པ་ཉིད་དུ་བསྡུ་དེ་ནས་འོ་དེ་འདྲ་ཟེར་དགོས་གསུངས་དེ་ནས་འདི་གསུངས་འདུག་གསུངས་པ་རེད། ད་འདི་ཁྱད་པར་གསལ་བྱེད་ཀྱི་ནང་ལོགས་ལ། ཞེས་གསུངས་སོ། ད་འདི་གི་དེ་ནས་འོད་གསལ་གྱི་རྣམ་དབྱེ་འདྲ་ཅིག་བཤད་པ་རེད། ད་རྩ་བའི་ཆ་ནས་དེ་ནས་འོད་གསལ་གྱི་རྣམ་དབྱེ་དེ་ལ་ད། ད་ལྟ་འགའ་གི་གཞིའི་འོད་གསལ་དང་ལམ་གྱི་འོད་གསལ་དང་འབྲས་བུའི་འོད་གསལ་ཟེར་ན་ད་བཤད་ན་ཆོག་གི་འདུག་དེ་འདྲ་ཟེར་ནས་སྲིད། དེ་གི་ནང་ནས་ལམ་གྱི་འོད་གསལ་དེ་ལ་ནང་གསེས་ཀྱི་དེ་ནས་སྤྱི་དོན་གྱི་འོད་གསལ་དང་སྦས་དོན་གྱི་འོད་གསལ་ཟེར་དེ་ནས་རྣམ་པ་གཉིས་བཤད། དེ་ནས་སྦས་དོན་གྱི་འོད་གསལ་དེ་ལ་དེ་ནས་ཕ་རྒྱུད་པའི་སྐབས་ནས་བཤད་པ་ཡིན་ན། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར་བའི་གི་སྟོང་པ་བཞི་པ་དེ་ལ་རྫོགས་ལེ་རེད་ཟེར་དེ་ནས་དེ་བཤད། མ་རྒྱུད་པའི་སྐབས་ནས་བཤད་པ་ཡིན་ན། དེ་ནི་གཏུམ་མོ་འབར་བའི་སྟོབས་ཀྱིས་ཁམས་བྱང་ཆུབ་ཀྱི་སེམས་ཞུ་བ་ལས་སོང་བ་གི་དགའ་བ་བཞི་བ། དགའ་བ་བཞི་བ་ལྷན་ཅིག་སྐྱེས་དགའ་འདྲེན་ཡིན་འདུག་ཅེས་དེ་ལ་རྫོགས་ལེ་རེད་གསུངས་དེ་ནི་དེ་བཤད་དེ་ནི་ད་དེ་ཚོ་ཐམས་ཅད་ཀྱི་ཁུངས་དེ། ད་རྒྱུད་དང་རྒྱ་གཞུང་གི་དེ་ནི་ཟེར་ནས་ལུང་དང་སྦྱར་ཏེ་གསུངས་བཞག་པ་དེ་འདྲ་ཅིག་རེད་འདུག་ད་དེ་གི་རྣམ་གཞག་དེ། ད་འདི་ནི་མ་འོད་གསལ་སྒོམ་ཚུལ་དེ་བཤད་ཡོང་ནི་རེད་ད། འོད་གསལ་སྒོམ་ཚུལ་དེ་ད། ག་འདྲ་དགོས་ཀྱི་འདུག་ཟེར་ན་ཡ་ད་དེ་ཁྱེད་ལ་ཡག་གི་ན་ཆོག་གི་འདུག་ད་འོད་གསལ་སྒོམ་ཚུལ་དེ་ངས་སང་ཉིན་མ་ཞུས་བཞག་པ་ཡིན།